ཨོ། ཤ་རུས་ཁྲག་རྒྱུན་གཅིག་པའི་བོད་གཞིས་བྱེས་སྤུན་ཟླ་རྣམ་པ་ཚང་མ་སྐུ་ཁམས་བཟང་། དེས་ན་ད་ལྟ་ཁྱེད་ཅག་གི་གསན་གཟིགས་གནང་བཞིན་པ་འདི་ཡིན་ན། ངེད་འཛིན་སའི་སྒྲ་བརྙན་རིག་གནས་ལས་སྒྲུབ་ཁང་གི་ཅ་ཞོར་གྱི་ཁ་བརྡའི་ལས་རིམ་ཡིན། ང་ཡིན་ན་ལས་རིམ་འདིའི་གཙོ་སྐྱོང་བ་སྟག་འབྲུག་རྒྱལ་ཡིན། དེས་ན་ད་ཐེངས་ཀྱི་ལས་རིམ་འདིའི་ནང་གདན་ཞུ་བྱས་ཡོད་ནོ་གི་སྐུ་མགྲོན་ཡིན་ན། ད་ཉེ་ལམ་དྲ་སྒང་སོ་སོ་ན་ཚ་ཚ་འུར་འུར་བྱེད་གོ་ནོ་གི་གློག་བརྙན་ལོ་ཟླའི་བླངས་པའི་རྨི་ལམ་ཟེར་གོ་ནོ་འདིའི་ཕབ་སྐྲུན་ཚན་ཆུང་ཡིན། དེས་ན་ཁྱེད་ཅག་ཚང་མ་ཕེབས་པར་དགའ་བསུ་ཞུ། རེད། དེས་ན་ཐོག་མར་ཡིན་ན་ཁྱེད་ཚོའི་བརྙན་ཕབ་ཚན་ཆུང་གི་ད་རང་རང་གི་བྲེལ་ཟིང་གི་བྱ་བའི་ཁྲོད་ནས་གསེར་ལས་ལྷག་པའི་དུས་ཚོད་བཟོས་ཏེ་དང་ལས་སྒྲུབ་ཁང་གི་ལས་རིམ་འདི་ཐུགས་ཁུར་དང་རྒྱབ་སྐྱོར་གནང་ནོ་ངས་ལྷག་བསམ་རྣམ་དག་གི་བཀའ་དྲིན་ཆེ་ཞུ་ནི་ཡིན། ཨོ་ཡ། དེས་ན་ཐོག་མར་ཡིན་ན་འུ་ཚོའི་ལས་རིམ་འདི་གི་ནང་དོན་ལྟར་ད་འདིར་བཞུགས་གི་སྐུ་མགྲོན་འདི་ག་ངས་རེ་རེ་བཞིན་ངོ་སྤྲོད་བྱེད་རྒྱུ། དེས་ན་ཁོང་ཡིན་ན་ད་ཀྲུང་གོའི་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་མི། ཀྲུང་གོའི་གྲངས་ཉུང་མི་རིགས་རྩོམ་པ་པོའི་སློབ་ཚོགས་ཀྱི་ཚོགས་མི། དེང་རབས་བོད་ཀྱི་འཁྲབ་གཞུང་རྩོམ་པ་པོ་ར་སྙན་ངག་པ། མང་རྫོང་མི་རིགས་སློབ་འབྲིང་གི་བོད་ཡིག་དགེ་རྒན་འབྲོང་ཕྲུག་ལྷ་ཆེན་རྒྱལ་ལགས། རྒན་ལགས་ཕེབས་པར་དགའ་བསུ་ཞུ། རེད། དེས་ན་ད་འདིར་བཞུགས་གི་འདི་གི་འཁྲབ་ཁྲིད་པ་ར་དེ་ནས་འཁྲབ་སྟོན་པ་ར་གི་མཚོན་ནས་སོང་ན། ད་འདི་གི་ལྟ་མཁན་པ་མང་བོ་ཟིག་ག་འདི་གི་ཆ་རྒྱུས་ཡོད་ནི་རེད། དྲ་ར་ད་འུ་ཆོའི་ལས་རིམ་འདི་གི་ནང་དོན་ལྟར་ར། ད་འདི་གི་ཐོག་མར་འཁྲབ་ཁྲིད་པ་ནས་འགོ་བརྩམས་ཏེ་དང་རེ་རེ་བཞིན་ངོ་སྤྲོད་བྱས་ན་ཆོག་གི། རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་ད་ཐེངས་གི་ལོ་ཟླའི་བླངས་པའི་རྨི་ལམ་ཟེར་གོ་ནོ་གློག་བརྙན་འདིའི་འཁྲབ་གཞུང་རྩོམ་པ་པོ་ར་འཁྲབ་ཁྲིད་པ་ཡིན། ང་མྱིང་དབང་རྒྱལ་ཟེར་ར། གྲོགས་པོ་རྣམ་པ་ཁམས་བདེ་ཞུ། དེ་གི་ང་དེ་གི་ཅན་ད་སང་གི་གློག་བརྙན་འདིའི་ནང་ནས་བརྙན་ལེན་པ་དང་སྒྲ་ལེན། དེ་གི་གློག་ལེན་འདིར་གི་འགན་ལེན་པ་ང་ཡིན། བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ད་སང་གི་གློག་བརྙན་འདིའི་ནང་གི་སྐུ་རྡོ་སྐྱིད་དྲ་ཨ་དགའ་མགོན་པོ་འཁྲབ་མཁན་འཇམ་དབྱངས་ཡིན། རིགས་གཅིག་གི་སྤུན་ཟླ་རྣམ་པ་ཁྱེད་རྣམ་པ་བདེ་མོ་ཡིན་ན། ང་ད་ཐེངས་གི་གློག་བརྙན་གི་ནང་ནས་གསང་བདག་འཁྲབ་མཁན་ཡ་ཁ་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ད་ཐེངས་གི་གློག་བརྙན་འདིའི་ནང་གི་སྒྲོལ་མ་འཁྲབ་མཁན་ཆོས་སྒྲོན་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་ནས་ང་ད་ལོ་གི་གློག་བརྙན་འདིའི་ནང་གི་ར་ཆུང་འཁྲབ་མཁན་ཡ་ཡོ་ཡིན། རེད། དེས་ན་གཞུག་ནས་ན་འུ་ཆོ་ད་ཐེངས་གི་ལས་རིམ་འདི་གི་ཁ་བརྡར་ངས་ཞུགས་རྒྱུ་ཡིན། རེད། དགེ་རྒན་འབྲོང་ཕྲུག་ཁྱོད་མཚོན་ནས་སོང་ན། ད་ད་ཐེངས་གི་གློག་བརྙན་ལོ་ཟླའི་བླངས་པའི་རྨི་ལམ་ཟེར་གོ་ནོ་འདིའི་འཁྲབ་ཁྲིད་པ་དབང་རྒྱལ་ལ་སོགས་པ་འདི་ད་འཁྲབ་གཞུང་སོགས་གང་རུང་གི་ངོས་ཐད་ནས་མཉམ་འབྲེལ་ཡས་མྱོང་ནོ་གི་ནུབ་གི་མི་སྣ་ཟིག་རེད་ལ། དེས་ན་ཐོག་མར་ད་ཁྱེད་ཀྱིས་ཅིག་ངོ་ཤེས་ནོ་གི་བརྒྱུད་རིམ་འདིའི་སྟེང་ནས་ཁ་བརྡ་ཟིག་ཐུང་ཐུང་ཟིག་ན། ཡ་ཡ་ཡ། དེ་ན་ངས་ར་ཐོག་མར་དབང་རྒྱལ་གི་གློག་བརྙན་ལོ་ཟླའི་བླངས་པའི་རྨི་ལམ་ཟེར་གོ་ནོ་འདི་ལེགས་འགྲུབ་བྱུང་ནོ་སྙིང་ཐག་པ་ནས་རྟེན་འབྲེལ་ཟིག་ཞུ་ནི་ཡིན། བཀའ་དྲིན་ཆེ། ད་དབང་རྒྱལ་ཁིར་གེ་མཚོན་རྒྱུ་ན། ཁིར་གེ་གློག་བརྙན་ན་མ་བལྟས་གོང་ང་ཁིར་གེ་རྩེ་གཞས་ཉན་མྱོང་ནི། ད་ཁིར་གེ་གློག་བརྙན་ལྟ་བུ་མཚོན་རྒྱུ་ན། ཆེས་ཐོག་མར་ང་ཡི་བལྟས་ནོ་ཡིན་རྒྱུ་ན། ད་ཚེ་རིང་གི་གཏམ་རྒྱུད་ཟེར་གོ་ནོ་ར་མུ་འབྲེལ་རྒོད་གཏམ་བརྙན་ཐུང་ཨ་དགའ་མགོན་པོ་ཟེར་གོ་ནོ་འདི་གཉིས་རེད། འདི་གཉིས་སྐབས་ཐོག་དེ་སྤྱི་ཚོགས་སྟེང་རྒྱ་མི་ཡོང་ནི་དེ་མོ་རེད། རེད་དེ་ར་ད་ཁིར་གེ་རྩེ་གཞས་ལྟ་བུ་གི་བག་ཆགས་ཟབ་མོ་ཟིག་སྐབས་དེ་བཞག་མེད་གི། གཙོ་བོ་ཡིན་རྒྱུ་ན་ད་ང་རང་གི་སེམས་ཟིག་ནས་དབང་རྒྱལ་ཟེར་གོ་ནོ་མྱི་འདི་དག་འདི་ལས་གང་ང་ལས་དང་བྱ་བ་ཆི་ཟིག་ཡིན་ན་ར་ཁིར་གེ་ཅིག་ནན་ཏན་གི་འཇུག་མཁན་ཟིག་ཡིན་ནོ་དེ་མོ་གི་ཚོར་བ་བྱིན་ཟིག། སྐབས་ཐོག་དེ་དྲ་ལམ་སོ་སོ་ན་ད་རྩེ་གཞས་གི་ཕྱོགས་གི་ཡག་བཙོག་ར་བཟང་ངན་གི་གཏམ་བཤད་གོ་ནི་ཡོད་རྒྱུ་ཡོད་གི་ར། ད་རྙིང་བ་ཐམས་ཅད་ལྷ་ཡི་སྲོལ་དུ་ལྟ་ཟེར་གོ་ནོ། གསར་བ་ཐམས་ཅད་བདུད་ཀྱི་ཆོ་འཕྲུལ་ཉིད་ཟེར། ད་ཁྱོད་བཤད་རྒྱུན་ཡོད་ཁོ་མོ་རེད་ལ་ཟེར། དེ་ལྟ་བུ་རེད། ང་རང་ངོས་ནས་སྐབས་ཐོག་དེ་སྲོལ་རྒྱུན་གི་རི་ལ་འདི་དག་གི་འདི་སྒྲ་སྙན་རྡུང་ལེན་ན་བརྒྱ་རེ་ལེན་གོ་ནོ་གཅིག་གཉིས་ཟིག་གོ་མྱོང་ནོ་མ་གཏོགས། ད་གློག་རྡུལ་རོལ་ཆ་ལ་སོགས་པ་དེང་རབས་ཀྱི་རོལ་མོ་འདི་བརྒྱ་རེ་ལེན་གོ་ནོ་ཐོག་དང་པོ་གོ་ནི་ཡིན། དེའི་རྐྱེན་གྱིས་དེའི་ཕྱོགས་གཅིག་དགའ་བ་ཟིག་ཡ་མཚན་ཟིག་སྐྱེས་མྱོང་བ། སྤྱིར་གི་ད་ང་རང་གི་ར་མཚོན་རྒྱུ་ན་ར་དེར་རྩོམ་རིག་གི་ལས་ཀ་བྱེད་མཁན་ཟིག་རེད་དེ། རྩོམ་སྣ་སྣ་ཚོགས་པ་ཅིག་གི་ཚོད་ལྟ་ཡེད་རྒྱུ་དགའ་ནི་མྱི་དེ་མོ་ཟིག་ཡིན། དེ་མོ་ཟིག་ཡིན་ནོ་གི་རྐྱེན་གི་དབང་རྒྱལ་དྲ་ཁིར་གི་སྒྱུ་རྩལ་གི་ལམ་ཁ་དེ་ནས་སྒྱུ་རྩལ་གི་ལས་རིགས་སྣ་མ་སྣ་ཚོགས་ར་ཁིར་གི་ཚོད་ལྟ་བྱེད་ཆོག་ཆོག་ཡིན་ནོ་གི་ངོ་མ་དེ་མོ་གི་བསམ་ཚུལ་སྐྱེས་མྱོང་བ། དེའི་རྐྱེན་གི་ད་ཁིར་གི་ཅིག་དོ་སྣང་ཆེན་པོ་ཡིན་ནི་དེ་མོ་ཡིན། ཆེས་ཐོག་མར་ང་ཆོ་ངོ་ཤེས་ནོ་དག་ཏུ་ཕལ་ཆེར་2006་7་གི། 2016་17་གི་བར་དེ་མོ་ཟིག་རེད། སྐབས་དེ་གླུ་ཚིག་རྩོམ་པ་པོ་གཡག་དྲི་བཟང་བརྒྱུད་ལས་ད་དང་གི་ཕན་ཚུན་ངོ་ཤེས་ཉན། དེ་གཞུག་ནས་ཅ་ཁ་མང་པོ་ནས་ད་ཁ་བརྡ་ཡས། ཁ་བརྡ་ཡས་ནོ་གི་གོ་རིམ་དེའི་ཁྲོད་ནས་ད་དབང་རྒྱལ་ཟེར་གོ་ནོ་འདི་དག་འདི་ཡིན་གྱི་ན་ད་རྩེ་གཞས་གི་དགའ་ཞེན་ཁོ་ན་ཙམ་ཟིག་མིན་ན་ད་དང་གི་དེའི་ཕྱོགས་གི་ཁིར་གེ་ཅིག་བསམ་ཚུལ་ཟེར་གྱི་དྲན་ཚུལ་ཟེར་གྱི་ལྟ་བ་ཟེར་གྱི་དེ་མོ་ཡོད་ནོ་གི་གཞོན་ནུ་ད་སྙིང་རྒྱང་ཅན་ཟིག་ནོ་དེ་དག་ཏུ་ཤེས་ད། ད་ཕལ་ཆེར་རྒྱུས་ལོན་དེ་མོ་ཟིག་གི་ཁྲོད་ནས་ད་རྩེ་གཞས་འདི་གཙོ་བོ་ཡིན་ནོ་གི་གློག་བརྙན་ཟིག་ལས་རྒྱུ་གི་འདི་མོ་གི་ང་ཆོའི་གྱེས་ཁ་ཡིན་ནི་རེད། ད་ཐོག་མར་གློག་བརྙན་དག་གི་འཁྲབ་གཞུང་འབྲི་རྒྱུ་ར་ང་རང་གི་ཡིན་གྱི་ན་དེའི་ཕྱོགས་གི་ཉམས་མྱོང་ཆེན་པོ་མེད་གི། ད་གང་ཅི་ཁིར་གེ་མཚོན་རྒྱུ་ན་ར་སྔ་རྗེས་སུ་རྩེ་གཞས་གི་འོད་སྡེར་གཉིས་དེ་མོ་ཟིག་སྤྱི་ཚོགས་སྟེང་བཀྲམ་ཡོད་གི་ར། ཡང་རྩེ་གཞས་གི་གློག་བརྙན་ཟིག་ཕབ་རྒྱུ་ཟིག་བཏང་ན་ དེའི་ཕྱོགས་ཀྱི་ཡང་ཅིག་ཉམས་མྱོང་ཆེ་པོ་ཕལ་ཆེར་ཡོད་ནི་མ་རེད། དེའི་རྐྱེན་གྱིས་ད་ངི་ཆོས་རང་རང་ས་ནས་ད་བར་ཚིགས་ཀྱི་གྲ་སྒྲིག་ཡིན་ནི་རེད། ང་ལྟ་བུ་མཚོན་གྱི་ན་འཁྲབ་གཞུང་གི་ཕྱོགས་རེད། ངས་འཁྲབ་གཞུང་གི་ཕྱོགས་ནས་གྲ་སྒྲིག་ཡིན་ནི་རེད། དབང་རྒྱལ་ཁིར་གེ་འཁྲབ་ཁྲིད་རེད། ད་འཁྲབ་ཁྲིད་ཀྱི་ཕྱོགས་ད་ནས་གྲ་སྒྲིག་ཡིན་ནི་རེད། དེ་ཁིར་རྒྱ་མཚོན་གྱི་ན་དབྱངས་རྟ་རེད། དབྱངས་རྟ་གི་ཕྱོགས་ད་ནས་གྲ་སྒྲིག་ཡིན་ནི་རེད། ད་རྩེད་གཞས་གློག་བརྙན་འདི་ལས་ན་གློག་བརྙན་གཞན་པ་དང་མི་འདྲ་ས་ཟིག་ནོ། འདིའི་ནང་གི་དབྱངས་འདི་ད་གཙོ་བོ་ཡིན་ནི་རེད། དེའི་རྐྱེན་གྱིས་ངི་ཆོའི་ནང་ནས་འགན་ཁུར་ཅིག་ཅིག་ལྗིད་མོ། དེ་ཁིར་རྒྱ་གི་ཁིར་གི་ལ་ཁ་ན་ཡོད་ནི་རེད། དེའི་རྐྱེན་གྱིས་ད་ངས་ར་རང་གི་ཚོད་ཀྱི་འཁྲབ་གཞུང་དུ་ཐོག་ཏུ་བྲིས། ཕལ་ཆེར་ཟླ་ཕྱེད་དུ་མོ་ཟིག་གི་གཞུག་ནས་ད་ཆེས་ཐོག་མ་གི་འཁྲབ་གཞུང་དུ་གྲུབ་ཐལ་མོ། གྲུབ་ནོ་གི་གཞུག་ནས་ང་ཆོ་སླར་ཡང་མཉམ་དུ་འཛོམས་མས། ང་ཆོ་གསུམ་པོ་གི་ཡང་ར་ཡང་གི་དེ་དེའི་ནང་གི་གཏམ་རྒྱུད་ཡིན་ན་འདྲ་གི། མྱི་སྣ་ཡིན་ན་འདྲ་གི། ད་གི་ནང་གི་མྱི་སྣ་གི་སྐད་ཆ་ཡིན་ན་འདྲ་གི། ཐ་ན་གླུ་ཚིག་ཡིན་ན་འདྲ་གི། ཡང་དང་འོར་གི་བཅོས། དེ་མོ་ཡིན་ཟིག། དེ་ཆི་ཟིག་ག་དེ་ཡང་དང་འོར་གི་བཅོ་དགོས་ཟེར་ན། ངི་ཆོས་རང་གི་བརྩམས་ཆོས་དེ་ཐོག་དེ་ལ་ད་འགན་འཁུར་དགོས་ངེས་པར་དུ། ད་ངས་གོང་ནས་བཤད་གོ་ནི་དེ་ར། དབང་རྒྱལ་ཁིར་གི་མ་གཞི་ནས་ལས་དང་བྱ་བ་ཆི་ཟིག་སྒྲུབ་ན་ར་ནན་ཏན་ཟིག་རེད་ཟེར་གོ་ནོ། ཞིབ་ཚགས་ཆེ་གི་ཟེར་གོ་ནོ། དེའི་རྐྱེན་གི་ད་ངི་ཆོས་ར་རང་གི་བློ་འབབ་ནས། ལྟ་མཁན་གི་བློ་འབབ་ནས་འདི་མོ་གི་ལས་ཀ་ཟིག་སྒྲུབ་དགོས་ན་ངེས་པར་དུ་རང་གི་བྱ་བ་དེ་ལ་འགན་འཁུར་དགོས་གི། དེའི་གཞུག་ནས་གློག་བརྙན་འདི་དག་འདི་སྒོ་ཡོང་ནོ་འདིའི་གཞུག་ནས། ད་བསམ་ཡུལ་ལས་འདས་པ་ཟིག་འདིའི་དེབ་ཆུང་60000་ལྷག་དེ་མོ་ཟིག་བུད་བཏང་ཟིག། རེད། དེའི་སྟེང་ནས་ད་ཆི་ཟིག་ཤེས་གི་ཟེར་ན། གཅིག་ནས་དབང་རྒྱལ་ཁིར་གི་འཁྲབ་ཁྲིད་གི་ནུས་པ། གཉིས་སྡུག་གུ་རྒྱ་གི་ཁིར་གི་དབྱངས་རྟ་གསར་རྩོམ་འདི་ཕྱོགས་གི་ནུས་པ། དེ་བཞིན་དུ་གངས་ཅན་གཞོན་ནུ་ཚང་གི་ད་འཁྲབ་སྟོན་པ་ཐམས་ཅད་གི་འཁྲབ་རྩལ་འདི་ཐམས་ཅད་ལ་ད་རྒྱ་ཆེའི་ལྟ་མཁན་རྣམ་པ་གི་ཁས་ལེན་ཟིག་ངེས་ཅན་ཟིག་ཐོབ་ཡོད་ནོ་འདི་དག་འདི་ཤེས་ཐུབ་གི། རེད། དེ་ན་འདི་ཡིན་ན་ཁྱེད་ཆོ་ཐོག་མ་གི་མཉམ་འབྲེལ་ཡིན་ནོ་རེད་ལ། རེད་རེད། འདི་ན་འདི་ཡང་སྟག་ར་རྟེན་འབྲེལ་གི་ཁྱེད་ཆོ་ཡང་ལེགས་འགྲུབ་ཟིག་ཡག་པོ་ཟིག་བྱུང་བཏང་ཟིག། རེད་རེད་རེད། རེད་རེད་རེད། ངོ་མ་ཡག་པ་རེད། ད་གི་ད་གློག་བརྙན་འདི་དག་འདི་ལེགས་འགྲུབ་ཟིག་ཡག་པ་ཟིག་བྱུང་ནོ། འདི་གི་ད་ཡིན་གྱི་ན་ང་ར་ཡང་མུ་མཐུད་དུ་ཅིག་གློག་བརྙན་འཁྲབ་གཞུང་གསར་རྩོམ་གི་འདི་དག་འདིའི་ཕྱོགས་ག་ཅིག་ཞུགས་རྒྱུ་གི་འདུན་པ་ར་སྤོབས་པ་ར་ཆེ་ཆེ་རྒྱས་ཡོད་ནི། དེ་བཞིན་དུ་ང་ཅི་ད་ང་ཆོ་ར་མཉམ་འབྲེལ་གི་ཡང་གློག་བརྙན་རྗེས་མ་གི་མང་པོ་ཟིག་ལས་ཐུབ་སོང་ནོ་དེ་དག་དེ། རེད། དེ་བཞིན་དུ་ང་ཅི་ཁིར་གེ་མཚོན་གྱི་ན་ར་ད་ད་ནི་བ་ལས་ཕལ་ཆེར་ལོ་རེ་རེ་གློག་བརྙན་རེ་རེ་འཁྲབ་ཡོད་ནོ། གློག་བརྙན་དེ་ཐམས་ཅད་གི་ནང་ནས་ར་མང་ཤོས་ཟིག་ཁིར་གེ་དངོས་སུ་ད་འཁྲབ་གཞུང་ར་འཁྲབ་ཁྲིད་གི་ལས་ཀ་དེ་དག་ད་གཅིག་ལྕོགས་ཡས་ཡོད་ནོ། རེད་གི། དེ་ན་འདིའི་ཡར་སྔོན་ན་ཁྱེད་ཀྱིས་རྩེད་གཞས་གཙོ་བོ་ཡིན་ནོ་འདི་མོ་གི་ཐད་གི་ད་གློག་བརྙན་གི་ཐད་གི་ཉམས་མྱོང་ཡོད་ནི་རེད། ཡང་ན་ད་འདི་མོ་གི་རྩེད་གཞས་གཙོ་བོ་ཡིན་ནོ་གི་གློག་བརྙན་ཟིག་ལས་ན་ད་འདིའི་རྒྱབ་ཕྱོགས་ན་ཡང་དཀའ་སྡུག་ར་དཀའ་ཁག་གང་རུང་ཟིག་ཡོད་སྲིད་ཀྱི་རེད་ལ། དེ་ན་འདིའི་ཕྱོགས་གི་ཡང་ཅིག་ཁ་བརྡ་ཟིག་ཐུང་ཐུང་ཟིག་ན། རེད་རེད་རེད། ད་ཐོག་མར་འཁྲབ་གཞུང་འདི་འབྲི་གོ་ཅི་ང་རང་གི་མཚོན་གྱི་ན་དེའི་ཕྱོགས་གི་ཉམས་མྱོང་ཅིག་ར་ཡོད་ནི་མ་རེད། ད་གང་གི་ལ་མཚོན་གྱི་ན་ར་དེའི་ཡར་སྔོན་ན་ད་སྔ་གཞུག་གི་རྩེད་གཞས་གི་འོད་སྡེར་གཉིས་དེ་མོ་ཟིག་སྤྱི་ཚོགས་སྟེང་ང་བརྒྱབ་ཡོད་གི། ཡོད་གི་ར་ད་རྩེད་གཞས་དེ་གློག་བརྙན་གི་ཧབ་བཏང་ན་དེའི་ཕྱོགས་ནས་ཁིར་གེ་ར་མཚོན་གྱི་ན་ར་ཉམས་མྱོང་ཆེ་པོ་ཡོད་ཀྱི་མ་རེད། དེའི་རྐྱེན་གི་ད་ང་ཆོ་རང་རང་ས་ནས་གྲ་སྒྲིག་ཟིག་ཕུན་སུམ་ཚོགས་པ་ཟིག་ཡིན། མ་རེད། ད་ང་རང་གི་མཚོན་གྱི་ན་འཁྲབ་གཞུང་གི་ཕྱོགས་རེད། ད་གང་གི་ལ་མཚོན་གྱི་ན་འཁྲབ་ཁྲིད་གི་ཕྱོགས་རེད། རེད། འདི་གི་མཚོན་གྱི་ན་དབྱངས་རྟ་གི་ཕྱོགས་རེད། ངས་འདི་འཁྲབ་གཞུང་དེ་ར་ད་ཕལ་ཆེར་ཟླ་ཕྱེད་དེ་མོ་ཟིག་ག་ཤི་རེ་ད་དང་གི་ཆེས་ཐོག་མའི་འཁྲབ་གཞུང་དེ་ཐོག་ཏུ་གྲུབ་ནི་རེད། གྲུབ་ནོ་གི་གཞུག་ནས་ད་ང་ཆོ་ཡང་མཉམ་གི་འཛོམས་མི་ད་དང་གི་འཁྲབ་གཞུང་དེ་ཐོག་ཏུ་གི་ནང་གི་མྱི་སྣ་ཡིན་ན་འདྲ། གཏམ་རྒྱུད་ཡིན་ན་འདྲ། མྱི་སྣ་གི་སྐད་ཆ་ཡིན་ན་འདྲ། ཐ་ན་གླུ་ཚིག་ཡིན་ན་འདྲ། འདི་གི་འདི་ཐུན་མོང་མོ་ཟིག་ག་བཅོས་ནི་ཡིན། རེད། དེ་བཅོ་དགོས་ནོ་གི་རྒྱུ་མཚན་ཆི་ཟིག་ཟེར་ན། ང་ཆོས་རང་གི་སྒྱུ་རྩལ་བརྩམས་ཆོས་འདི་དག་འདི་ཡག་པོ་ཟིག་འཁྱོངས་རྒྱུ་གི་ཆེད། ཡང་ན་དེའི་ཆེད་ལ་ཅིག་འགན་འཁུར་སྟངས་ཟིག་ཡིན། རེད། ད་རྩེད་གཞས་གི་གློག་བརྙན་འདི་ལྟ་བུ་མཚོན་གྱི་ན་སྤྱིར་བཏང་གི་གློག་བརྙན་དང་མི་འདྲ་གི། འདིའི་ནང་གི་དབྱངས་རྟ་འདི་དག་འདི་ཧ་ཅང་གཙོ་བོ་རེད། དེའི་རྐྱེན་གྱིས་ཡིན་ན་ད་འདིའི་ནང་ནས་འདི་གི་རྒྱ་མཚོན་གྱི་ན་འགན་འཁུར་ཆེས་ལྗིད་མོ་གི་སྐོར་དེ་དག་དེ་རེད། དེ་གི་ད་མཉམ་འབྲེལ་ཡིན་ཡོང་ན་ད་འདི་གི་རྒྱ་ཡིན་ན་འདྲ། དབང་རྒྱལ་ཡིན་ན་འདྲ། ཁི་གཉིས་གི་བྱ་བ་དེ་དག་ད་ངས་གོང་ནས་བཤད་གོ་ནོ་དེ་རེད། ལས་དང་བྱ་བ་ཅིག་ཏུ་བསྒྲུབ་ན་ར་ངས་ཞིབ་ཚགས་ཅན་རེད། ནན་ཏན་རེད། དེའི་རྐྱེན་གྱིས་ད་ཡིན་གྱི་ན་ད་ངའི་ཁི་གཉིས་གི་བློ་འབབ་དོན། ཡང་ན་མཉམ་འབྲེལ་ཡེད་དོན། ཡང་ན་ང་ཆོ་གློག་བརྙན་འདི་དག་གི་འདི་ར་ལེགས་འགྲུབ་བྱུང་དོན་རྒྱུ་རྐྱེན་འདི་མོ་མང་པོ་ཟིག་ཡོད་ནི། འདི་གི། གཞུག་ནས་གློག་བརྙན་འདི་སྒོ་ཡོང་ནོ་གི་གཞུག་ནས་ད་བསམ་ཡུལ་ལས་འདས་པ་ཟིག་ག་དེབ་གྲངས་60000་དེ་མོ་ཟིག་བུད་བཏང་ཟིག། ཨོ་རེད། དེའི་སྟེང་ནས་ད་གཅིག་ནས་ཡིན་ན་ད་དབང་རྒྱལ་གི་འཁྲབ་ཁྲིད་གི་ནུས་པ་ཡིན་ན་འདྲ། དེ་གི་རྒྱ་གི་དབྱངས་རྟ་གསར་རྩོམ་གི་ནུས་པ་ཡིན་ན་འདྲ། ད་ཁྱོད་འཁྲབ་གཞུང་གི་ནུས་པ་ཡིན་ན་འདྲ། རེད་ལ། དེ་བཞིན་དུ་གངས་ཅན་གཞོན་ནུ་ཚང་གི་ད་དེའི་འཁྲབ་སྟོན་པ་འདི་ར་ག་གི་འཁྲབ་རྩལ་ཡིན་ན་འདྲ། འདི་རྒྱ་ཆེ་བའི་ལྟ་མཁན་རྣམས་གི་དགའ་བསུ་ར་ཁས་ལེན་ངེས་ཅན་ཟིག་ཐོབ་ཡོད་ནོ་འདི་དག་འདི་ཤེས་ཐུབ་གི། དེ་གི་ཡིན་ན་ད་ང་མཚོན་གྱི་ནི་ར་མུ་མཐུད་དུ་འདི་ལྟ་བུ་གི་ད་གློག་བརྙན་འཁྲབ་གཞུང་འདི་དག་འདི་གསར་རྩོམ་ཡེད་རྒྱུ་གི་འདུན་པ་ད་གི་སྤོབས་པ་ཆེན་པོ་ཟིག་རྒྱས་ཏེ་ད། རེད། ད་དེ་ནི་ད་ཐེངས་གི་གློག་བརྙན་འདི་མཚོན་ནས་སོང་ན་ཡང་ཁྱེད་ཆོ་ད་མཉམ་འབྲེལ་བྱེད་སྟངས་ལ་ཡིན་ན་ཡང་ཐོག་མ་རེད་ལ། རེད་མོ། དེ་ནི་འུ་ཚོ་ཅིག་བོད་རྟེན་འབྲེལ་གི་བདག་པོ་ཟེར་གོ་ནོ་ལྟར་ར། ད་སྟག་ར་རྟེན་འབྲེལ་གི་འདི་གི་ཐོག་མ་འདི་དག་འདི་ཡང་ཅིག་གློག་འཕྲིན་གི་ལ་ཁ་ནས་ཚུད་ངེས་ཅི་ཟིག་སོང་ཟིག་རེད་རེད་རེད། དེ་ན་ཅིག་འདི་གི་ཕྱོགས་ནས་ཡིན་ན་གང་རུང་ངའི་ཐད་ནས་ད་ཁྱོད་འདུན་པ་སྐྱེ་དོན་ཡང་འདི་རྒྱུ་རྐྱེན་མང་ཟིག་ཡོད་ཀྱི་རེད། རེད་རེད་རེད། དེ་ད་ཁོ་ཐག་ཡིན། རེད། དེ་གི་ད་ད་གི་ཅི་བྱ་གི་ནོ་དེ་ལྟར་དུ་ད་གློག་བརྙན་འདི་གི་དེབ་གྲངས་ར། མང་ཚོགས་འདི་རྒྱ་ཆེའི་ལྟ་མཁན་རྣམ་པ་གི་དགའ་བསུ་ཐོབ་སྟངས་ར་འདི་ལ་ཁ་ནས་མཚོན་གྱི་ན་ད་ང་རང་གི་མཚོན་ན་ར་ད་མུ་མཐུད་དུ་གློག་བརྙན་འཁྲབ་གཞུང་འདི་མོ་གསར་རྩོམ་ཡེད་རྒྱུ་གི་འདུན་པ་ར་སྤོབས་པ་ཡོད་དེ། ད་དེ་བཞིན་དུ་དབང་རྒྱལ་གི་ར་དེར་ཕལ་ཆེར་ལོ་རེ་རེ་གློག་བརྙན་རེ་རེ་ཕབ་སྐྲུན་ཡེད་ཡོད་ནི། དེའི་ནང་ནས་མང་ཤོས་ཟིག་ཁོ་རང་གི་འཁྲབ་གཞུང་ར་འཁྲབ་ཁྲིད་གཅིག་ལྕོགས་ཡེད་ཡོད་ནི། དེ་མོ་རེད། དེ་དཔེ་འཇོག་རྒྱུ་ན་ད་ཐེངས་གི་ཆུ་ཚ་ཚ་རི་རི་གོ་ནོ་གི་གློག་བརྙན་གློ་རྡེག་གླིང་བའི་རྨི་ལམ་ལྟ་བུ། དེ་སྔ་གི་གློག་བརྙན་ད་ཀུན་གི་དགའ་བསུ་ཐོབ་གོ་ནོ་བཟང་ལ་བཟང་ལན་ལྟ་བུ། བདེན་གི། ད་གློག་བརྙན་དེ་གཉིས་གི་དགའ་བསུ་ཐོབ་ཚུལ་དེ་དག་ཏུ་གློག་བརྙན་གཞན་པ་བལྟས་ན་ཁིར་གི་ཚད་མཐོན་པོ་ཡོད་གི་མོ། དེའི་སྟེང་ནས་ད་ཆི་ཟིག་ཤེས་ཐུབ་གི་ཟེར་ན་ཁིར་གི་གློག་བརྙན་སྒྱུ་རྩལ་གི་ལམ་ཁ་དེ་དག་ཏུ་ཚད་ངེས་ཅན་ཟིག་ཐོན་ཡོད་ནོ་དེ་དག་ཤེས་ཐུབ་གི། དེའི་སྐོར་ནས་ཡིན་གྱི་ན་ད་ངས་བཤད་ནོ་དེ་ན་དབང་རྒྱལ་ཁིར་གི་རང་གིས་ཅིག་བཤད་ན་དེ་བསམ་གི། ཆི་ཟིག་ཟེར་ན་ཨ་ཆེ་དབང་རྒྱལ་གི་གློག་བརྙན་འདི་དག་གོ་འདི་ཁིར་གི་འདིའི་བཟང་ངན་འདི་དག་ཏུ་བཤད་དགོས་ན་ངེས་པར་དུ་ཁིར་གི་གློག་བརྙན་འདི་འཁྲབ་ཁྲིད་ཡེད་གོ་ཅིག་གི་བར་དུ་གི་དཀའ་སྡུག་ར་ཉམས་མྱོང་མང་བོ་ཟིག་ངེས་པར་དུ་ཤེས་དགོས་གི། དེ་ཤེས་སོང་ན་ད་ཨ་ཆེ་ཁིར་གི་གློག་བརྙན་འདི་གི་བཟང་ངན་བཤད་རྒྱུ་དེ་དག་ཏུ་བཤད་ཁ་བདེ་ནི་དེ་མོ་ཟིག་རེད། བདེན་གི་བདེན་གི། རེད། དེ་ན་འཁྲབ་ཁྲིད་པ་དབང་རྒྱལ། དེ་ན་ད་གོང་ནས་དགེ་རྒན་གྱིས་བཤད་པ་ནང་བཞིན་དུ་ད་ཁྱེད་གཉིས་ཀྱིས་ཐོག་མར་མཉམ་འབྲེལ་ཡེད་ནོ་གི་གློག་བརྙན་འདི་དང་འབྲེལ་ད་དང་ད་ཁྱོད་ཐོག་མར་གློག་བརྙན་གྱི་ལམ་ཁ་འདི་ཆི་ཞིག་ཡིན་ན་དེ་ཕྱོགས་ནས་ཁ་བརྡ་ཟིག་ཐུང་ཐུང་ཟིག་ན། རེད་རེད་རེད། ཐོག་མ་རྩེ་གཞས་ཀྱི་གློག་བརྙན་གྱི་གླུ་གར་གློག་བརྙན་གྱི་ལམ་ཁ་འདི་འཇུག་དུས་2016་ལོ་རེད། ད་གློག་བརྙན་དེའི་མྱིང་ང་གཡང་ལ་བརྒྱུས་པའི་བརྩེ་བ་ཟེར། ཨོ་རེད། ད་ལྟ་མང་ཆེ་ཤོས་ཟིག་གིས་ལྟ་མྱོང་ནི་ཆོག་གི་ཕལ་ཆེར་ཤེས། རེད་རེད། དེ་དང་ན་ང་མཚོན་ནས་སོང་ཚིག་གི་ཐོག་མ་ད་ཅི་ཟེར་དགོས་ན་ར་རང་གི་དགའ་ཕྱོགས་གཙོ་བོ་གློག་བརྙན་ཡིན་འདྲ་ར། ད་གློག་བརྙན་འདི་གི་ལམ་ཁ་ནས་རང་གིས་ཅི་ཆེན་པོ་ཟིག་འདེམས་མི་ཤེས། ད་གི་ཡང་རང་གི་དགའ་ཕྱོགས་བཟོ་ནོ་གླུ་ལེན་རྒྱུ་ཡིན། རེད་རེད། ད་རྗེས་མ་ད་སྡུག་གུར་རྒྱལ་རང་གཉིས་ཀྱིས་ད་ཅི་ཟེར་དགོས་ན་རྩེ་གཞས། ད་ཁར་སང་དེ་རིང་རྩེ་གཞས་ཟེར་ཡོད་ནོ། ད་འདི་མོ་ཟིག་ལས་རྒྱུ་གི་འཆར་གཞི་འཐེན་ནས་ད་ཁིར་གིས་ང་ཐོག་དང་པོ་དབྱངས་ཟིག་བྱིན་ད་བཏང་ངས། རེད། སྟག་སྒྲ་བླངས་ངས། རོལ་མོ་ར་ད་ཁིར་གིས་བསྒྲིགས་དུས་ད་བཏང་ད་ང་གཉིས་དྲ་ཐོག་ཅིག་བཏང་ནར། བཏང་ནོ་ད་གི་གོ་རིམ་ཁྲོད་ནས་ད་ད་གི་གློག་གྲངས་ར་ད་ཞིག་གི་མཐོ་ད། རེད་རེད། དེའི་བརྒྱུད་རིམ་གི་ཁྲོད་ནས་ད་ང་གཉིས་ཀྱིས་ཅི་ད་བཏང་ངས་ད། སྤྱིར་གི་གི་ཆུ་ཨ་མདོ་གི་ལ་གཞས་རེད་མོ། ད་ང་གཉིས་ཀྱིས་རྩེ་གཞས་བསྒྱུར་བ་ནོ་ད། བདེན་གི། དེ་བཏང་ན་ཡང་ཁིར་གི་ནང་ན་བརྗོད་གོ་རྒྱུ་ཕོ་མོ་གི་བརྩེ་དུང་རེད། རེད། དེ་བཏང་ན་ད་འདི་གློག་བརྙན་གི་ལམ་ཁ་ནས་ད་འདི་ཅིག་ཅི་ཟེར་དགོས་ན་ཞི་ལི་ཞི་མོ་ཆོ་གི་འཁྲབ་ཚིག་གི་ལམ་ནས་སྐད་ཆ་ཟིག་བཤད། ཅིག་ཅིག་ག་བརྩེ་དུང་གི་སྙིང་གཏམ་ཟིག་བཤད། དེའི་རོགས་ལ་གཞས་ཟིག་བརྒྱབ། འདི་གི་ཅི་ན་ད་ཚོར་བ་འདི་ཞིག་ཡག་རྒྱུ་རེད། ད་གི་བཟོ་དེ་གི་ཕྱི་རྒྱལ་གི་ལས་ཡོད་ནོ་གི། དེ་མོ་གླུ་གར་གློག་བརྙན་རྒྱ་གར་གི་དེ་མོ་ཡོད་གི་མོ། རེད་ཡང་། ད་དེའི་ལ་དེའི་ད་དང་དེའི་བསྡུས་བརྗོད་གི་འཆར་གཞི་ཟིག་ཡིན་འཐེན་ན་ཟིག་ད་ཐོག་མ་བསམ་ཚུལ་འདྲ་བོ་སྐྱེ་དོན་དེ་ཡིན། དེ་གི་དང་ད་དེའི་ལམ་ཁ་དེ་ནས་ད་ང་གཉིས་ཀ་ཁག་ཟིག་མང་ཟ་ཐུག་ད་གླུ་ཚིག་གི་ཕྱོགས་ནས། བདེན་གི། འཁྲབ་གཞུང་གི་ཕྱོགས་ནས། ཐུག་ད་དེ་དུས་ཐ་ཚོ་ད་དགེ་རྒན་གཡག་དྲི་བཟང་མ་གཏོགས་ང་གཉིས་ངོ་ཤེས་མེད། བདེན་གི། དེ་གི་ད་དགེ་རྒན་གཡག་དྲི་བཟང་ཉིན་ཚིག་ད་ང་གཉིས་ཀྱིས་རེ་བ་བརྒྱབ་ཡི། ད་དགེ་རྒན་འབྲོང་ཕྲུག་ལྷ་ཆེན་རྒྱལ་ཡིན་ད་མིན་ད་ང་གཉིས་ངོ་ཟིག་ཕོ་སྟེ། ད་དེ་གི་ད་དང་ད་དགེ་རྒན་འབྲོང་ཕྲུག་ལྷ་ཆེན་རྒྱལ་ངོ་པ་ནོ། རྒྱུ་མཚན་དེ་རེད། དེ་གི་དང་ད་དགེ་རྒན་གི་ད་ཞིག་གོང་ལ་བཤད་གོང་ད་དེར། ང་གཉིས་སོང་ད་ངའི་དགེ་རྒན་ཇ་ཁང་ཟིག་གི་ནང་གདན་འདྲེན་བྱས་བཏང་ངས་ད་ང་གཉིས་རེ་བ་འདྲ་མོ་བཤད་ནར། རེད་ཡང་། དེ་གི་ད་དང་ངས་ད་གཡང་ལ་བརྒྱུས་པའི་བརྩེ་བ་འདི་གི་འཁྲབ་གཞུང་། གླུ་ཚིག་འདི་ཁིར་གི་ཡིན་གྱི་ད་ང་གཉིས་ཁ་ཚང་འབྲི་རྒྱུ་ཡིན། རེད་རེད། དེ་གི་ད་དང་ད་ངི་ཆོ་ལས་ནར། བདེན། ནང་ནས་དེའི་སྐྱེས་མ་གི་དེའི་གཙོ་འཁྲབ་གི་ཞི་མོ་ཚེ་རིང་མེ་ཏོག་དེ་ར་ད་སྡུག་གུར་རྒྱལ་གཉིས་འཁྲབ་ཡི་ད་དང་ད་དག་ག་ཅ་མི་གློག་གྲངས་ར་དེ་ཞིག་ཧ་ལས་པ་མཐོ་གི། རེད་རེད། དེ་གཅིག་རེད། དེ་ཡན་ཆད་ནས་ད་རང་གི་ད་གློག་བརྙན་གི་ལམ་ཁ་འདི་ཞུགས་རྒྱུ་གི་འདུན་པ་འདྲ་མོ་ཇེ་ཆེ་སོང་། ད་རང་གི་རང་གི་སྤོབས་པ་སྐྱེས་ལས། དེ་གི་ད་དང་ད་གློག་བརྙན་རབ་དང་རིམ་པ་ལས་ཡོང་ནོ། དེ་རེད། དེ་ཡན་ཆད་ནས་ད་དགེ་རྒན་འདྲ་ང་གཉིས་ཀྱི་ཡིན་གྱི་ན་ར་མཉམ་སྒྲིག་གི་གློག་བརྙན་ན་ར་རེ་འགའ་ལས་ཡོད། ད་མང་ཤོས་ཀྱིས་ཤེས་ནི་ར་ལྟ་མྱོང་ནི་ཆོག་གི། བདེན་གི། ལོ་ཟླའི་བདེན་དོན་ལྟ་བུ། ལོ་ཟླའི་སྟོན་ཁ་ལྟ་བུ། དེ་ཡན་ཆད་ནས་མིག་ལོང་ལོང་ནང་གི་བརྩེ་བ། མིག་ལོང་ལོང་ནང་གི་བརྩེ་བ། རེད་ཡང་། ད་འདི་དག་ཚང་མ་དགེ་རྒན་གྱི་དཀའ་ལས་བརྒྱབ་ཡོད་དང་ད་འཁྲབ་གཞུང་བྲིས། ད་ཞིག་གི་དགེ་རྒན་གྱི་ངི་ཆོ་མཛུབ་སྟོན་འདྲ་དུ་མང་པོ་ཡིས། ད་འདི་གི་ཡོང་དང་ད་ཁར་སང་དེ་རིང་ཡང་རང་གིས་རང་གི་ས་ནས་ར་ཚོད་ལྟ་ཡི་འཁྲབ་གཞུང་བཟོ་རང་གིས་ཅིག་འབྲི་ཁ་ཡི། དེ་གི་ཡང་ཅིག་རང་མགོ་འདྲ་མོ་ཅིག་ཐང་གི་དུས་དེ་གོ་ནོ་རྒྱུ་མཚན་དེ་རེད། རེད་ཡ། ཡང་རང་གི་གློག་བརྙན་གྱི་ལམ་ཁ་འདི་ནས་དགེ་རྒན་འབྲོང་ཕྲུག་ལྷ་ཆེན་རྒྱལ་མཚོན་ན་རང་གི་དྲིན་ཆེན་ཡིན། ཞིག་གི་རང་གི་ལམ་ཁ་འཇུག་ད་གི་དྲང་ཞིག་ནི་ངོ་མ་དགེ་རྒན་བཀའ་དྲིན་ཆེ། རེད། ད་དེ་ན་དེ་རིང་གི་འུ་ཆོའི་ལས་རིམ་འདི་གི་གླེང་བྱ་གཙོ་བོ་མོ་ཡིན་གྱི་ན། ད་ལྟ་ཉེ་ལམ་དྲ་ལམ་སོ་སོ་ན་ཚ་ཚ་འུར་འུར་ཡེད་གོ་ནོ་གི་གློག་བརྙན་ལོ་ཟླས་བསླངས་པའི་རྨི་ལམ་ཟེར་གོ་འདི་རེད་ལ། ད་དེ་ན་ང་རང་གིས་གློག་བརྙན་འདི་བལྟས་ད་ལས་བག་ཆགས་ཆེས་ཟབ་ནོ་གང་རེད་ཟེར་ན། ད་ཁྱེད་ཆོའི་འཁྲབ་ཆས་དེ་རེད། ད་ཁྱེད་ཆོའི་འཁྲབ་ཆས་རིགས་ཀྱི་ནང་ན་ད་ད་བར་མེད་ནོ། ད་དཔེར་ན་བརྙན་འཕྲིན་ཟེར་ག་ན་འདྲ། དེ་གི་འདི་གི་སྒྲ་ལྡན་འཕྲུལ་ཆས་ཟེར་ག་ན་འདྲ། ཡང་ན་ད་ཁྱེད་ཆོའི་གོན་པ་རིགས་ག་ཡང་ན་གོན་པ་གོན་སྟངས་རིགས་ག་ད་འདི་མོ་མང་བོ་ཟིག་གི་ད་དུས་རབས་སྔོན་མ་གི་ཆ་ལུགས་ཡང་ན་འདི་གི་ཡུལ་སྲོལ་གོམས་གཤིས་འདི་མོ་ཟིག་ཕྱིར་དྲན་ཡེད་གི་འཇུག་ཐུབ་ནོ་འདི་མོ་ཟིག་རེད། དེ་ན་ཡང་ངས་འདི་བལྟས་ན་ད་ཕལ་ཆེར་ང་དང་ང་འདྲ་བ་མང་བོ་ཟིག་གི་ད་ཁྱེད་གློག་བརྙན་འདི་མོ་ཟིག་ལས་དགོས་ནོ་གི་ཐོག་མའི་ཀུན་སློང་ར་དམིགས་ཡུལ་ཡང་ན་བར་གི་བརྒྱུད་རིམ་འདི་མོ་མང་ཟིག་ཤེས་ན་འདོད་གོ་རྒྱུ་རེད། དེ་ན་ཁྱེད་འདིའི་ཕྱོགས་གི་ཡང་ཁ་བརྡ་ཐུང་ཐུང་ཟིག་ཡེད་ན། རེད་རེད་རེད། ད་དེ་དྲང་ཞིག་ནས་ད་ང་མཚོན་ནས་སོང་ཚིག་གི་ད་རང་གི་བྱིས་དུས་ཞ་ཡི་ཡིན་དུས་ད་ཆི་ཟིག་རེད་ཀྱང་ད་90་གི་ཡིན་མིན། འདི་ཟིག་རེད། དེ་དང་ན་ད་ང་རང་གི་རྒྱུད་ན་བག་ཆགས་ན་མོ་ད་གསལ་མི་གསལ་ཟིག་ཡོད་ནོ། ད་ང་གློག་བརྙན་ནང་ན་གོན་ཡོད་རྒྱུ་ཅན་གོ་ཞྭ། ད་གི་གན་གི་ལྷམ། ཨོ་ལེ་ལྷམ། རེད། ད་ད་སང་གི་ང་ཆོ་གློག་བརྙན་འདི་ལྟ་བུ་ཟིག་མཚོན་རྒྱུ་ན་ར་ནང་ནས་ད་ར་མཆོག་སྐེ་མཆོག་གསང་བདག་ཅན་གོ་འདི་ཆོ་འཁྲབ་ལ་ད་ཕལ་ཆེར་ཚང་མ་གི་རྒྱུན་མ་འདི་གློག་བརྙན་སྔོན་མ་ནང་ནས་ཕལ་ཆེར་རིག་ཡོད་ནོ་མོ། བདེན་གི། ད་ད་སང་གི་གློག་བརྙན་ནང་གི་རྩ་ནས་གི་གོན་ཡོད་ནོ། གོན་པ་ད་ལྟ་བུ་ཟིག་སོང་མཚོན་ནས་སོང་བཤད་ན་ད་རང་གི་ཆུང་དུས་ཐ་ཚོ། གོན་མྱོང་ནོ། གོན་མྱོང་ནོ། རེད། གོན་ནས་འགྱོ་གོ་ནོ་རིག་མྱོང་ནོ། དེ་མར་གོ་ད་རང་ཚོ་གཅིག་གྱུར་གི་ཉིན་མོ་གི་ཆུང་མང་ང་གསར་མང་ང་གི་ད་ལྷམ་གཅིག་གྱུར་གི་སེར་བོ་ད་ཀ་ཀར་གོ་ད། དེ་གི་གོན་ནོ་དེ་དང་ད་ང་ཆོ་གློག་བརྙན་ལས་གོ་ཐ་ཚོ་ད་གོན་པ་ད་ཆོ་བཙལ་རྒྱུ་ད་ཞིག་གི་ཅིག་དཀའ་ཐ། ད་ངོ་མ་རེད། ད་ལྷམ་ཟིག་བཟོ་རྒྱུ་ཟིན་ད་རང་གི་ངོ་མ་ཁོ་ད་ལག་རྩལ་གི་མ་གི་རེད། རེད། ད་ངོ་མ་གི་དེ་མོ་གི་ཅ་ལག་ད་གི་གྱོན་པ་དེ་མོ་རྙིང་བ་ད་དྲ་ལམ་འདྲ་འདིར་འདི་ནས་བཙལ་ཡི་ད་བཏང་། ད་དཀའ་སྡུག་མང་པོ་རྒྱབ་ནས་དེ་གི་ད་བཏང་ཡོད་ཀྱི་རེད་ཡ། ཡོང་ནོ་དེ་མོ་ཟིག་དེ་འཕྲོ་ད་བོད་ལྭ་གི་ལ་ཁ་ནས་ད་རང་གི་ས་ཆ་གི་ཐོན་རྫས་རེད་པས། རེད། དེ་དང་ན་རང་གི་འདི་ས་གི་ལོ་ལོན་ན་བྲིས་ད་བཏང་ད་ངོ་མ་གི་ལྭ་གི་བཟོ་སྟངས། དེ་མོ་དེ་བྲིས་དེ་འཕྲོ་ད་དེར་ཐ་ཚོ་གི་གོན་རྒྱུའི་ཉམས་མྱོང་ཡོད་ནོ་དེ་མོ་བཟོ་བ་ར་དེ་ཙ། དེ་འཕྲོ་ད་དེ་ལ་ཁ་མར་ངེས་ཀྱི་ད་དང་བཟོས། ཡོང་ནོ་དེ་མོ་རེད། ད་ཡོད་ད་ན་ད་ད་སང་གི་འདིའི་ནང་གི་སྒྲོལ་མ་གི་མགོ་གོན་ཡོང་ནོ་གི་བ་ཞྭ། བདེན་གི། ད་ལྟ་བུ་ཟིག་མཚོན་ནས་སོང་རྒྱུ་ན་ར་ང་ཆོ་ཡང་ཅིག་ཝ་ཟིག་ཅིག་ཟིག་གི་བཙལ་ཡོང་ཟིག་ན་ལག་མང་གི། ཝ་ཟིག་བསད་བཏང་པ། སི་ལོ་ནི་མ་རེད། སི་ལོ་ནི་མ་རེད། ཝ་བཙལ་ན་ངོ་མ་ཅན་གི་དཀའ་མོ་ཟིག་རེད། བདེན་གི། ད་གི་ད་ཚ་རུ་ཁ་ལྟར་གི་དང་མ་གི་གི་ཟུ་ཚ་རུ། རེད། དང་མ་གོང་བ་ཝ་ཅན་པོ། ཨོ་ལེ་གོང་བ་ཝ་ཅན་པོ། དེ་མོ་ཟིག་ཅིག་ཟིག་ནས་ཡོད་ཁི་ཟིག་ད་དེའི་གོང་བ་གི་ཝ་དང་ཤི། གོང་བ་བཅད་ལས་ཡོད་ལོ། གོང་བ་བཅད་ལས་ཡོང་དང་ད་ངས་ཁི་མ་ལུག་ལག་བཞག་ད་ཝ་ཞྭ་ཟིག་ལས་ཟིག་རེད། ད་ཁྱེད་ཝ་ཞྭ་ཟིག་ལས་དང་ར། འདི་ལ་ཁ་རྒྱུ་ཆ་ཆི་ཆི་ཟིག་དགོས་ན་ང་འགྱོ་ཉོ་ཡོང་ཟེར། ད་དྲང་མོ་བཤད་ན་རྒྱུ་ཆ་ཆི་ཆི་ཟིག་དགོས་ན་ང་རང་གིས་མི་ཤེས། བདེན་གི། ད་ཡར་སོང་དང་ངས་ཉོ་སོ་སོང་དང་ད་ཁ་པར་རྒྱབ་དྲིས། དྲིས་ད་ལ་ཁ་དེ་རེ་རྒྱུ་ད་འབྱོར་རྒྱུ་དོག་ཟེར་གོ་ནི་རེད། ལ་ཁ་རེ་ར་དུམ་དུ་དེ་གི་ཉོ་རྒྱུ་དེ་གི་བྱ་ལས་ད་ང་རང་གིས་ཉོས་སོང་དང་ངས་ཁི་མ་ལུག་གི་ཟིག་ནོ། རེད། རྒྱུ་མཚན་དེ་མོ་ཟེར་ད་གང་ལྟར་ཀྱང་ནང་གི་ཅིག་འཁྲབ་ཆས་གི་རིགས་སུ་གྱུར་བ་གི་ནང་ནས་ར་ད་མགོ་གི་གློག་བརྙན་གི་ཁ་བྱང་གི་རྗེས་དེ་ན་ད་བརྙན་མིག་ཁེར་ཁེར་བརྗེ་གོ་མོ། དེ་དེ་ནང་དེ་ན་ད་གློག་རྡུལ་ད་གློག་དར་གཅིག་གོ། རེད། ད་དེ་འཕྲོ་ད་དང་མ་གི་ཁ་ལག་ཅིག་གཅིག་པུ་དེ་མོ་ཟིག་ར་བཞག་ཡོད། དེ་འཕྲོ་ཡང་ཅིག་ད་གོ་ཐུག་གི་དེ་མོ་ཚ་དེ་མོ་དེ་གོ་ཐུག་དེ་མོ་ཟིག་གོ་སྐུར་མ་བཟོ་ཡོད། ཡོད་ཡོད། དེ་ང་ད་དེ་ཞ་ཡི་འདྲི་ནང་ཅི་ཟེར་གོ་ནོ་ཆུ། གོ་རེ་ཅར་གཅིག་གོ། གོར་ཙི། གོར་ཙི། བདེན་གི། ད་དང་མ་ཆུང་ངུའི་ནང་ན་ཁྲི་ཅི་ལ་གོ་ནི་ཡོད། ཨོ་ལེ་ད་ཁྱིམ་ཚང་ཁེར་ཁེར་གོ་ཤོག་མར་གཅིག་གི། བདེན་གི། གང་ལྟར་ང་ཆུང་དུས་ད་ཚོ་ངས་ཁི་ཡོད་ན་ད་དེ་མོ་ཟིག་གོ། དེ་ད་རང་གི་ཅི་ཟེར་གོ་ནི་རང་གི་ཞ་ཡི་འདི་ད་ཚོ་བག་ཆགས་ཡོད་ནོ་གི། རྒྱུ་ཆ་ཟེར་གོ་ནི་ད་དེར་ད་ཚོ་གི་ཁྱིམ་ཆས་ར་དེ་མོ་འདི་ད་ད་རང་གི་ཞིག་དུག་རྒྱབ་ཡི་ད་དང་ངས་ད་རྩ་ཡི་ནང་བཞག་ནོ་རྒྱུ་མཚན་དེ་མོ་ཟིག་དེ་ད་ན་དེ་གི་ཡང་ཅིག་དུས་སྐབས་ཟིག་མཚོན་གི། དེ་འཕྲོ་བརྙན་མིག་གི་ལྟག་ནས་བལྟས་ན་ར་འོ་ད་འདི་དེར་ད་ཚོ་གློག་བརྙན་ཟིག་རེད། དེར་ད་ཚོ་གི་འགྱོ་ཕྱོགས་འདུག་ཕྱོགས་གོན་པ་གོན་ཕྱོགས་དེ་རིགས་གི་རྒྱུ་ཆ་ནང་ན་མང་གི། རེད། ད་ལྟ་མཁན་མང་བོ་ཟིག་དང་མ་གི་དུས་རབས་དེའི་ནང་ར་ཆི་ལས་ཡོད་ཅོ་ག་ཟིག་དང་། བདེན་གི། དེ་འཕྲོ་ད་རང་གི་ཆུང་དུས་ད་ཚོ་གི་ཅི་ཟེར་གོ་ནི་རེད། ཞ་ཡི་ཡིན་རིགས་དེ་ད་བག་ཆགས་ན་མི་ཞིག་ཡོད་གི། ད་ཞ་ཡི་ཡིན་རིགས་དེ་རིགས་ད་ད་གི་ཅུང་ཉི་སུ་དང་ཟེར་ན་གཅིག་རེད་མོ། ཡ་ར་ནར་ཟིག་སོན་ཡོང་ན་ད་རང་གི་བྱ་བ་ཙག་ཙིག་གི་དེའི་ཆེད་ལ་སྡུག་ཟིག་དག་ཐུག་ན་ད་ཞ་ཡི་ཡིན་རིགས་ད་ཚོ་ད་འགན་ཁུར་གཅིག་ར་མེད་ལ་དེ་འདང་བཟོ་རྒྱུ། དེ་སོང་ད་ངས་གློག་བརྙན་ཟིག་ལས་ན་ར་ད་རང་གི་འདང་རྒྱབ་ན་གསོ་རིག་དུས་སྐབས་དུ་གློག་བརྙན་ནང་ལས་ཡོང་ན་ད་ཞེ་གི་སེམས་ཁུར་སྐྱིད་ནི། དེ་འཕྲོ་རང་གིས་ར་རང་གི་བརྩམས་ཆོས་དེ་ལྟ་ན་འདོད་དང་ཟེར། བདེན་གི། ད་གི་རྒྱུ་རྐྱེན་གི་ད་དུས་སྐབས་དེ་མོ་ཟིག་འདེམས་དོན་ད་དེ་ནང་གི་འཁྲབ་ཆས་འཁྲབ་ལ་ད་གི་དྲང་ཞིག་ནི་དང་ཟེར། བདེན་གི། ངོ་མ་རེད། རེད། འཁྲབ་ཁྲིད་པ་གར་གྱི་དེ་ན་ད་ཁྱོའི་གློག་བརྙན་སྔོན་མ་རིགས་གན་གྱི་ན་ད་མང་ཆེ་བ་འདི་ཙིག་ཟིག་དགོད་བྲོ་གི་ཤུགས་ཆེ་ནས་འདི་མོ་ཏག་ཏག་རེད་མོ། དེ་ན་ད་ཐེངས་གི་གློག་བརྙན་འདི་ལོ་ཟླས་བསླངས་པའི་རྨི་ལམ་ཟེར་གོ་ནོ། ད་འདི་མཚོན་ནས་སོང་ན། ད་ཁིར་གི་ཡང་སྔོན་མ་དང་མི་འདྲ་བར་ཐུན་མིན་གྱི་ཁྱད་ཆོས་བཟོ་ནོ། ད་ཁིར་གི་དགོད་དབྱངས་སྤྲོ་ལ་ངུ་དབྱངས་སྐྱེན་པ་གི་འདི་མོ་གི་ནང་དོན་ཟིག་འདུག་ད་ང་རང་གི་དེ་སོང་ན་དེ་མོ་ཟིག་རེད། དེ་ན་ལ་ད་དཔེ་ཟིག་བཞག་བྱས་ན་གང་རེད་ཟེར་ན། ད་སྒྲོལ་མ་ལྟ་བུ་རེད། དེ་ན་སྒྲོལ་མ་བཟོ་འདྲ་ན་ཆུང་དུས་ད་ཨ་མ་གི་རྩིབ་ན་དགའ་ཡི་གསོ་ཡི་སྐྱིད་ལི་བསྡད་ཡོད་ནི་ཐ་མ་ད་མིག་ཆུ་དང་བཅས་ཏེ་གནས་ཡུལ་འགྲིམ་སོང་ནོ་གི་འདི་མོ་གི་ཆ་འདི་གི་སྟེང་འདི་ནས་ཡང་ཅིག་ཁ་བརྡ་ཟིག་ཐུང་ཐུང་ཟིག་ན། རེད། ད་ད་སང་གི་གློག་བརྙན་གི་སྤྱི་གི་ནང་དོན་གི་ཆ་ནས་སོང་ན་ད་འུ་ཆོ་ཆི་ཟེར་དགོས་ནི་རེད། ད་དེ་དུས་ཐ་ཚོ་གི། དུས་རབས་སྔོན་མ་གི། དུས་རབས་སྔོན་མ་གི་ད་བརྩེ་དུང་ཟིག་བཤད་དགོས་ནི་དེ་རེད། དེ་དང་ན་ད་དེ་དུས་ཐ་ཚོ་གི་འུ་ཆོ་བུད་མེད་གི་ལས་དབང་ད། ད་ཕལ་ཆེར་ཕལ་ཆེར་ད་མང་ཤོས་དཀའ་མོ་ཟིག་ཡིན་ནི་རེད་ཟེར་གི། ད་རེད། གི་ལོ་ལོན་ཆོ་གི་ངག་རྒྱུན་ལྟར་ན། ད་ང་ར་དེ་རིགས་གི་མྱི་ཟིག་དེ་དང་ན། ད་གློག་བརྙན་གི་ནང་ནས་འཁྲབ་གོ་ནོ་གི་སྒྲོལ་མ་ལྟ་བུ་ཟིག་མཚོན་ནས་འཇོག་རྒྱུ་ན་ར། ད་ངོ་མ་ཡིན་རྒྱུ་ན་ད་ཅི་བཤད་གོ་ནོ་དེ་དང་ནང་བཞིན་ཨ་མ་གི་རྩིབ་ན་ད་ཞེ་གི་དགའ་ཡི་གསོ་ཡི། ད་ཡང་ཞེ་གི་ཨ་མ་ར་ཅག་གི་རྩིས་བདེན་གི། དེ་འཇོག་གོ་ནོ་དེ་མོ་ཟིག་དེ་མ་ཁོ་རེ་གཅིག་ཡོང་ན་ད་མི་དགེ་སྡུག་བསྔལ་གི་ནང་ཞེ་གི་སྡུག་བསྔལ་གི་རྒྱ་མཚོ་ནང་ཡ་རེད། བདེན་གི། དེ་འཇོག་གོ་ནོ་དེ་མོ་ཟིག་ད་དེ་གི་ཆི་བཤད་གོ་ནོ་ཟེར་ན། ད་གི་ཅོ་གླུ་ཟིག་ག་མ་བུ་མོ་སྐྱིད་དྲི་སྡུག་རི་ནི། འདི་སྐྱིད་དྲི་ཧ་མི་སྲིད་ན་སྡུག་རི་ནི་མཚམས་ལ་ཟིག་ཆོག་ནོ། བདེན་གི། ད་ཕལ་ཆེར་ཕལ་ཆེར་དེ་མོ་ཟིག་རེད། དེ་གི་བུད་སོང་ན་ད་སྔོན་མ་བ་ར་ང་གློག་བརྙན་ལས་ན་ད་ཆི་ཟེར་གོ་ནོ། ང་རང་གི་ཞེ་གི་དགོད་བྲོ་གི་གློག་བརྙན་ན་ཞེ་གི་དགའ་མོ། བདེན་གི། ད་གི་འུ་ཆོ་ད་རྒྱ་ནང་གི་ཞང་ཀང་གི་འདི་གི་ཆི་ཟེར་གོ་ནོ་ར་དགོད་བྲོ་གི་གློག་བརྙན་དེ་མོ་དེ་ད་ཆུང་དུས་ནས་ལས་ང་རང་གི་དེ་ཞེ་གི་ཡ་མཚན་དགའ་ནི་རེད། བདེན་གི། དེ་གི་བུད་སོང་ན་ད་ངས་ར་གློག་བརྙན་གི་ཆི་ཟེར་གོ་ནོ། ང་རང་གི་གློག་བརྙན་གི་ཁ་ཕྱོགས་འདྲ་མོ་དགོད་བྲོ་གི་འདི་ཕྱོགས་ནས་ཡིན། ད་གི་ད་གློག་བརྙན་ཆ་རེ་ལས་ཡོང་ནི་རེད། ལས་ཡོང་ན་ད་ད་ཐེངས་གི་འདི་ནང་ད་ཞེ་གི་རང་གི་ཆི་ཟེར་གོ་ནི་ར་མགོ་སྤྲོ་ནས་མཇུག་སྐྱོ་ནས་ཟེར་གོ་ནི་ར། བདེན་གི། དེ་མོ་གི་ཅིག་ད་རྒྱ་གི་བཤད་ན་ཤི་ཐོག་བོད་པའི་རྒྱལ་པོ། རེད་རེད། དེ་མོ་ཟིག་ལས་རྒྱུ་གི་ཚོར་བ་འདྲ་མོ་ཡོད། ད་ལས་ནོ་གི་རྒྱུ་མཚན་འདྲ་མོ་དེ་མོ་ཟིག་དེ་བུད་སོང་ན་ད་ལྟ་མཁན་པ་མང་པོ་ཟིག་གིས་ཆི་ཟེར་གོ་གི་ཟེར་ན། ད་གློག་བརྙན་འདི་སྔ་མ་བུད་བཏང་ན་ད། ད་མཇུག་མཐར་ད་སྒྲོལ་མ་གསང་བདག་བཟང་སོང་ད་ཁོང་ཆེ་རིག་མ་ཐུབ་ཐལ། རེད། ད་ཕལ་ཆེར་ད་འོང་བཟོ་ར་ཁག་རྗེས་མ་ཟིག་ར་ཡོད་ཀྱི་རེད། ད་འདི་ཆེ། དེ་ན་ཅི་ལས་དོན་ནི་སོ་ཡི་དོན་ནི། ད་མི་འདྲི་འདི་ཆེ་ད་འོང་བཟོ་ལས་མ་ཚག་ཟེར་ར། ད་མི་འདྲི་བ་གམ་བཏང་ངས་ད་ཡི་གཅིག་ཟིག་ན་སྐུར་ཡོང་དགོས་ཀྱི་རེད། དེ་མོ་བཤད་ན་མང་ཡོད་གི། དེ་དང་ན་ངའི་གློག་བརྙན་དེ་ནང་ནས་བྱུང་གི་སྤྱིར་སྐད་ར་ཆི་བཤད་དགོས་ཟེར་ན། མགོ་ནས་ད་མགོ་རྩ་མེད་ནས་ཡོད་དེ། ད་སྒྲོལ་མ་དེ་གནས་འགྱོ་རྒྱུ། ད་སྒྲོལ་མ་དེ་གནས་འགྱོ་མི་འགྱོ། དེ་འཕྲོ་ར་མཆོག་འགྲོགས་མི་འགྲོགས། ད་དེ་བྱ་ལས་སོང་དང་། ད་མཇུག་མཐར་ད་སྒྲོལ་མ་གི་ད་ཁུར་ཆོ་སྡེ་བ་གི་མཐུན་སྒྲིལ་དྲ། ད་གི་མིར་གི་ཡང་ཅིག་ཆུང་འདྲིས་ནས་དེ་རྒྱབ་གི་འགྲོགས་ཡོང་ནོ་གི་རྩེ་རོགས་ཆོ་གི་བདེ་འཇགས། རེད། ད་གི་ཆེད་ལ་ད་མིར་གི་མྱི་ཚེ་བློས་བཏང་དང་། རེད། ད་གསང་བདག་བཟང་བུད་སོང་ནི། ད་གསང་བདག་བཟང་སོང་ན་སྤྱིར་བཏང་གི་གློག་བརྙན་ན་ཚང་མ་གི་བལྟས་ཡོང་ན་གསང་བདག་རྩིབ་ན་བདེ་སྐྱིད་ཟིག་ཡོད་ན་མེད་ན་ཚང་མ་གི་རིག་གི་བས། རེད། དེ་མོ་ཟིག་དང་ད་མིར་གི་དེ་མོ་ཟིག་འདེམས་དགོས་ནོ་གི་རྒྱུ་མཚན། ད་གཅིག་ནས་དོན་དག་དེ་མོ་དེ་ཟ་ཐུག་དང་ནི། ད་གཉིས་ལ་ཁ་ནས་དང་མ་གི་བུད་མེད་འདི་ཙིག་ཟིག་ཆི་ཟེར་དགོས་ནི་རེད། ད་དབང་འདྲ་མོ་དེ་ཙིག་ཟིག་ཆུང་ནོ། རེད། དེ་མོ་ཡིན་ནི་རེད་ཟེར་དེ་གི་བཤད་དགོས་གི། དེ་གི་ཡོང་ནོ་སྟབས་གི་ད་ཅིག་ཡང་དེ་ཆོ་ཅིག་ལས་རང་ཟིག་གླེང་དགོས་ནི། རེད། དེ་ཆོ་འཚོ་བ་ཟིག་མཚོན་དགོས། རེད། དེ་གནས་བབ་ཟིག་མཚོན་དགོས། དེ་ར། ད་ང་གློག་བརྙན་འདི་མཚོན་ནས་སོང་གྱི་ན་ད་དེ་རིགས་དུས་སྐབས་གི་གློག་བརྙན་ཟིག་རེད་དྲ། རེད། དེ་གི་སོང་ན་ད་འདི་དུང་གི་མོ་ཡིད་བརྟན་དེ་དང་ན་ཡང་ཚང་མ་གི་མ་ཆ་ཁི་ར་བོ་ཟིག་དེ་གི་འདྲ་ནི་མང་པོ་བཟོ་གི། ཡང་འདི་མ་ཆ་ཟིག་ཡོད་ནི་མ། ད་སྒྲོལ་མ་དེ་བ་བཟང་བོ་སོང་རི་གློག་བརྙན་ཅིག་རྫོགས་སོང་ནི་རེད། རེད། ཞི་མོ་དེ་གི་ལས་རང་ཨ་ར་ཐག་གི་བཅད་བཏང་ནི། རེད་རེད་རེད། རེད། ངོ་མ་རེད། རེད། དེ་ན་ད་དེར་ང་ཡིན་ན་ཆེས་སྤྱི་བསྡོམས་པའི་གློག་བརྙན་དགུ་འདི་མོ་ཟིག་ད་སྤྱི་ཚོགས་སྟེང་འགྲེམས་སྤེལ་ཡོད་ཀ། དེ་ན་ད་འདིར་གི་ངའི་ཐད་ནས་ད་འཁྲབ་ཁྲིད་པ་ཡིན་ན་ཆོག་གི། འཁྲབ་གཞུང་ན་ཆོག་གི། འཁྲབ་སྟོན་པ་ཡིན་ན་ད་འདི་ཆོ་ཕན་ཚུན་ན་ཆེས་འདྲ་ཐུབ་མེད་ནི་འདི་མོ་ཟིག་གི་གནས་ཚུལ་ན་ཡོད་ཀ་ཟེར། རེད། དེ་ན་ཞུ་ནི་ཆེས་ད་ཆོ་འཁྲབ་སྟོན་པ་རིགས་ཀ་ར་ཡང་ན་ཁོ་ཚོའི་འཁྲབ་ཚིག་གི་ལ་ཁ་ནས་ཁ་བརྡ་ཟིག་ཡིན་ན། འཁྲབ་ཚིག་གི་ལ་ཁ་ནས། ད་སྤྱིར་གི་ངི་འཁྲབ་སྟོན་པ་འདི་ཆོ་མཚོན་ནས་སོང་ན་ད་ཆི་ཟེར་དགོས་ནི་རེད། ད་ཆེད་ལས་གི་འཁྲབ་རྩལ་དྲ་ད་སྦྱངས་བཞག་ནི་དེ་མོ་ཅིག་ཅང་ཡོད་མ་རེད་མོ། རེད། ད་ལྟ་ཟེར་གི་ར་ང་ཆོ་སྤྱིར་བཏང་གི་སློབ་གྲྭ་ར་ཅང་ཆེན་པོ་སོང་མེད་ནི་དག་རེད། དེ་གི་སོང་ན་ད་ང་ཆོ་ཚང་མ་ད་དགའ་ཕྱོགས་ད་འདི་མོ་ཆི་ཟེར་དགོས་ནི་རེད། ད་དགའ་ཕྱོགས་གཅིག་པ་དག་དགའ་ཕྱོགས་གཅིག་པ་དག་དག་རེད། དེའི་གྲངས་ཤིག་དེ་ནས་ད་ཁིར་ཆོ་འཁྲབ་འཇོག་གི། ད་ང་དྲང་མོ་ཁོ་ཏུ་ལས་འཇོག་གི། རེད། དེ་གི་སོང་ད་ང་ཆོ་ཆུང་དུས་ནས་བུད་དེ། ཆུང་དུས་ནས་བུད་དེ་ཟེར་ན་མི་འགྲིག་གི་ར། ད་གང་ལྟར་2012ནས་བུད་དེ། རེད། འགོ་བརྩམས་ད་དང་ད་ཚེ་རིང་གི་གཏམ་རྒྱུད་ནས་འགོ་བརྩམས། རེད། ད་གློག་བརྙན་གི་ལམ་ཁ་ཞིག་ནས་བུད། ཨོ་ལེ། ད་ང་ཆོ་དེ་གི་ཡོང་ནི་རེད། ཡོང་ན་ད། ད་འདི་ཆོ་ནང་ནས་ར་དམིགས་བསལ་གི་ད་ཨ་གི་མགོན་པོ་ར་ཡ་ཁ་ར་ཡ་ཡོ། འདི་ཆོ་མཚོན་ནས་སོང་ན་ད་ཞིག་གི་ད་ཆི་ཟེར་དགོས་ནི་རེད། ད་མིག་གཟུགས་ཡིན་གྱི་ན་ར་ད་གདོང་གདོང་གཞུང་ཆེན་པོ་བརྡ་བརྡ་གཞུང་ཆེན་པོ་ཡིན་ནི། རེད་རེད་རེད། དེ་གི་བུད་སོང་ན་ད་ང་ཆོ་ད་ཆི་ཟེར་དགོས་ནི་རེད། ཁིར་ཆོ་སྦྱོང་ང་ད་ཆེད་དུ་ཅིག་ཟ་སོང་སྦྱོང་རྒྱུ་གི་དུས་ཚོད་དྲ་ད་མེད་གི་མོ་ད། རེད། མེད་གི། དེ་དང་ད་ཉམས་མྱོང་གི་ཐད་ནས་ད་དངོས་སུ་ལག་ལེན་ལ་བསྟར་བའི་ ཉམས་མྱོང་ཡོད་ནོ་དྲངས་ཞིག་ནས་ད་ཞིག་གློག་བརྙན་ད་ཆི་ཟེར་དགོས་ནི་རིམ་པ་བཞིན་དུ་ལས་ཡོང་ན་ད་དེ་གི་འཕེལ་རྒྱས་ལ་ཁ་ནས་ད་ཞིག་ཇེ་ཧྲ་ཇེ་ཧྲ། ཇེ་ཧྲ་ཇེ་ཧྲ་རེད་འདུག་རེད། བསམ་བློ་དེ་གཅིག་དེ་གཅིག་དེ་ཡང་ཅི་ནས་ད་ངི་ཆོ་འཁྲབ་ན་ད་འཁྲབ་ཚན་ཁེར་མ་ཁེར་མ་འཁྲབ་ཚིག་ར་དེ་ད་དཔེ་འཇོག་རྒྱུ་ན་ངས་ཁིར་ཆོ་ལ་འཁྲབ་གཞུང་ཞིག་བློ་བཟུང་དང་། རེད། ད་ཕབ་སྐྲུན་བཀོད་སྒྲིག་ལམ་ཁ་དེ་ད་ཁིར་ཆོ་འཁྲབ་ཚིག་འཆུག་རྒྱུ་ན་མ། རེད། དེ་གི་དྲངས་ཤིང་དེ་འཕྲོ་འཁྲབ་ཚིག་བློ་འཛིན་དགོས། དེ་འཕྲོ་གདོང་གི་ཉམས་འགྱུར། རེད། དེ་འཕྲོ་སྐད་གི་མཐོ་དམའ། རེད། དེ་འཕྲོ་སྐད་ཆ་བཤད་གོ་དུས་འཁྲབ་ཚིག་བཤད་གོ་དུས་དེའི་བར་ཐག་ད་མང་པོ་ཟིག་ཚོད་འཛིན་དགོས་གི་རེད། དེ་གི་སོང་ན་ད་དེ་གི་སོང་ན་ད་དེ་གི་ཆི་ཟེར་དགོས་ན་ཉམས་མྱོང་གི་ལ་ཁ་ནས་ད་བལྟས་སོང་ན་ངོ་མ་དེ་ན་ཞིག་འཕེལ་རྒྱས་སོང་ཡོད་ནི། དེ་འཕྲོ་ཡང་དང་བསྐྱར་གི་ཡོང་དགོས་ནི་ཅན་པོ་ཀ་རེད། ཡང་འཆུག་སོང་ཁ་ན་མ་ཡང་ཙི་གེ་ཟིག་ངི་བློ་ཙི་གེ་ཟིག་མ་བབས་ན་འོར་གི་ཡོང་གོ་ཁ་ན་མ་དེ་གི་ཁ་གྲངས་འདྲ་མོ་ར་ད་འཁྲབ་གི་འཁྲབ་གི་ཇེ་ཉུང་འགྱོ་གོ་ནི། རེད་རེད་རེད། རྒྱུ་མཚན་འདྲ་མོ་དེ་མོ་རེད། རེད་རེད། དེ་གི་ད་འདི་གི་རང་གི་བལྟས་སོང་ན་ཞིག་གི་འཁྲབ་སྟོན་པ་ཆོ་ཞིག་གི་འཕེལ་རྒྱས་ཡོང་གོ་གི་འདུག་ཅི། ཁོ་བསམ་བློ་འདྲ་མོ་ཕྱོགས་གཅིག་ནས་ད་ལྟར་གི་ད་གཉིས་པ་མི་ལ་ཁ་ནས་ཞིག་གི་ད་ཁིར་ཆོ་ཡིན་གྱི་ན་སྡུག་རུས་ཡོད། ད་གང་ལྟར་ངས་བཤད་སྟངས་ནི་ཟིག་ཁིར་ཆོ་སྒྲུབ་ཡོང་ནོ་རྒྱུ་མཚན་དེ་མོ་རེད། ད་ང་ཆོ་གློག་བརྙན་ལོ་ཟླའི་བདེན་དོན་ན་མཚོན་ནས་བཤད་ན་ད་ང་ཆོ་ཞིག་གི་དཀའ་ཁག་མང་ང་བརྒྱབ་ནི་རེད། ད་ཞིག་གི་ཉེན་ཁ་ར་མང་ང་བརྒྱུད་ནི་རེད། ད་བྲག་མགོ་འགུག་དགོས་ས། ད་གི་ཨ་ག་མགོན་པོ་གི་འཕྲུལ་རྟ་མ་ར་ཧང་ཐོག་སོང་། མ་ར་ཧང་དང་ཁིར་གེ་ག་རེ་སོང་སོང་། བརྙན་མིག་དེ་གི་ཕབ་སྐྲུན་གི་ལམ་ཁ་ནས་ད། ད་དཔེར་ན་དེ་གི་བྲག་དེ་འདི་ཡིན་གྱི་ན་ད་ཨ་ག་མགོན་པོ་བར་ནས་བསྡད་དང་འཕྲུལ་རྟ་འདི་སྐྱོར་མ་བསྡད་ན་ད་འདི་གི་བཟུང་བསྡད་ན། འཕྲུལ་རྟ་གི་བཟོ་ཞོན་ཤོག་ས་འདི་དགོས་གི་རེད། རེད། དེ་གི་སོང་ན་ད་འཕྲུལ་རྟ་ར་བྲག་གཉིས་གི་བར་ན་ཨ་ག་མགོན་པོ་ཡོད་གི། རེད། དེ་གི་དང་ད་འཕྲུལ་རྟ་ཧ་ར་ཅིག་ཕུད་བཏང་ན་དེ་འཕྲོ་འཕྲུལ་རྟ་གི་འོང་ཁ་ནར་ཆེར་ཨ་ག་མགོན་པོ་ཅིག་རྒྱབ་རེ་བྲག་ངོ་ཐར་མ་ར་ཧང་ཤོག་རེད། ད་དེར་དེ་མོ་ཉེན་ཁ་ཅིག་དགོས་ན་ར་ད་གང་ལྟར། ད་ང་འདི་མོ་གི་འཁྲབ་ཚན་འདི་མོ་ཟིག་དགོས་གི། ངི་རེ་བ་འདི་ཡིན་ག་ཡིན་ཟིག་བཏང་ན། ད་ཉེན་ཁ་ཅིག་དགོས་ན་ཁིར་ཅིག་དང་ལེན་ཡོང་ནོ། རེད་རེད། ཁྱོད་གཞོགས་འདེགས་ཡེད་གི་བས། ཨོ་ལེ་གཞོགས་འདེགས་ཤིག་ཡོད། དེ་ལམ་ཁ་དེ་ནས་ད་ངི་ཆོ་ར་ངི་ཆོ་ཞིག་གི་སེམས་ཆུང་འདྲ་བོ་ཡིས་ད་དྲང་མོ་ཤོད་དྲ་ངེ་ར་བརྙན་དུ་ང་མ་བུན་ར་ད་ད་ཞིག་གི་ཅིག་མ་ཟིག་ཧྲོ་རྒྱུ་འདྲ་མོ་ཡོད་ནི་དེ་མོ་གི་ཚོར། འདི་གི། དེ་ཡང་ཅི་ནས་ད་ཡང་ཅིག་བྲག་མགོ་ནས་མ་ར་འཕེན་དགོས་ཁ་ན། རེད། ད་དེ་མོ་ཅིག་ཉེན་ཁ་གི་དེ་མོ་མང་པོ་འཕྲད། དེ་མོ་ཟིག་རེད། དེ་ཡང་ཅི་ནས་ད་དེར་ད་ཁིར་ཆོ་ཧྲ་ལ་ཡིན་ནོ་གི་གྲུབ་འབྲས་ཟིན་ན་ར་ཆོག་གི། ད་གང་ལྟར་ད་ངེ་ར་འཁྲབ་ཁྲིད་གི་འདི་ལ་ཁ་འདི་ནས་རང་གི་སློབ་གྲྭ་རུ་ད་འགྱོ་མྱོང་མ་ད་ཡང་སློབ་སྦྱོང་ར་འགྲོ་ཡེ་གི་ར་ཡོད་ནི་ར་བ་ཁི་ཤོང་མཚམས་འདྲ་མོ་འཇོག་གོ་ནི་མ་རེད། ཤོང་སློབ་སྦྱོང་ཡེ་དང་དེ་ལམ་ཁ་དེ་ནས་ད་ངེ་ར་ཁིར་ཆོ་ཞིག་གི་ཡང་ངེ་ཅིག་སྦྱང་བཏང་ཡང་ཁིར་ཆོ་ཁྲིད་ལས་དེ་ན། ཞིག་གི་འུ་ཟི་བཤད་ན་འཇའ་ར་གོ་ནས་ད་ཟེར་དགོས་ན་ར། ད་འུ་ཟི་འཁྲབ་ཚན་ཁེར་མ་ཁེར་མ་ཁིར་ཆོ་ངོ་སྤྲོད་བརྒྱབ་ན་འཇའ་གོ་རྒྱུ་ར་ཞིག་གི་ཇེ་ཧྲ་འགྱོ་བ་ཡིན། རྒྱུ་མཚན་དེ་མོ་ཟེར། དེ་ཡང་ཁྱེད་ནས་ད་འུ་ཆོ་ད་སང་གི་གློག་བརྙན་ད་ད་སང་གི་ཁ་བརྡ་འདི་ད་སང་གི་གློག་བརྙན་འདི་ལོ་ཟླའི་ལོ་རྨི་ལམ་འདི་འདྲ་ཡོད་གི། འདི་བཏང་ན་འདི་ནང་གི་འཁྲབ་སྟོན་པ་སྒྲོལ་མ་འཁྲབ་མཁན་གི་ཆོས་སྒྲོན་ན་བཤད་དེ་སོང་ན། ད་ཞིག་གི་མི་སྒེར་མྱི་གི་གཤིས་ཀ་ཡིན་ན་ཆོག་གི། དེ་འཕྲོ་འཁྲབ་རྩལ་ཡིན་ན་ཆོག་གི། ད་མི་སྒེར་ཆེད་ལས་ཡིན་མ་རེད། རེད། ཡིན་ན་མ་རེད། ད་ཕྱོགས་གང་ཅི་ཐད་ནས་ད་ང་ལྟ་བུ་མཚོན་སོང་ན་ཞིག་གི་ཧ་ལས་གི་བཞག་དང་ད་དེ་མོ་ཟེར། ད་ང་གཉིས་ཀྱིས་ང་གཉིས་མཉམ་འབྲེལ་ཡིན་ན་ཅི་ཟེར་དགོས་ན་ངས་མི་སྒེར་འཁྲབ་ཚན་འདྲ་ད་ཁེར་མ་ཁེར་མ་ངོ་སྤྲོད་བརྒྱབ་ན། ད་འདི་ཆི་ཆི་མོ་ཟིག་འཇའ་གོ་གི་མི་སྒེར་དེ་མོ་ཟིག་གོ་གི་ད་ཐོག་གཏོང་ཡིན། རེད་རེད། དེ་གི་དང་ན་ད་ཞིག་གི་འདི་གི་ལམ་ཁ་འདི་ནས་ད་ང་ཆོ་ཡིན་གྱི་ན་ད་ངོ་མ་གནས་པའི་ལས་སྡུག་གང་མང་དག་ཉམས་མྱོང་བླངས་ཡོད་མི་སྒེར་ད་སང་ཐོག་གཏོང་ངོ་འཁྲབ་ནི་ཟིག་གི་ནང་ན་ཞིག་གི་ད་ང་འཁྲབ་ཁྲིད་པ་ཟིག་ཡིན་པའི་ཆ་ནས་ཞིག་གི་ཧ་ལས་གི་བཞག་ཐལ་སོང་། དེ་མོ་ཟེར། རེད། རེད། ཆོས་སྒྲོན་ད་ཁྱོད་མཚོན་ནས་སོང་ན་ད་ཐེངས་གི་ལོ་ཟླའི་ལུང་བའི་རྨི་ལམ་ཟེར་གོ་ནོ་གློག་བརྙན་འདིའི་ཁྲོད་གི་སྒྲོལ་མ་འཁྲབ་མཁན་རེད་ལ། རེད། དེས་ན་ད་འཁྲབ་ཁྲིད་པ་གི་བཤད་པ་ནང་བཞིན་དུ་ཁྱོད་ཡིན་ན་ད་ཐེངས་ཐེངས་དང་པོར་ད་འདི་གི་གློག་བརྙན་གི་ལམ་ཁ་འདི་ཞུགས་ནས་ཟེར་གོ་གི། དེས་ན་གློག་བརྙན་གི་ལམ་ཁ་འདི་ཞུགས་གོ་ནོ་བརྒྱུད་རིམ་ཁྲོད་ནས་ད་ཁྱོད་དཀའ་ཁག་གང་དག་ཟིག་འཕྲད་ད། ཡང་ན་དེའི་གཞུག་ནས་ད་ཁྱོད་བློ་སྐྱེད་ཟེར་ན་ཆོག་གི། ཉམས་མྱོང་ཟེར་ན་ཆོག་གི། སློབ་སྦྱོང་ཅི་མོ་ཟིག་ཐོབ་ད་འདི་ཕྱོགས་ནས་ཁ་བརྡ་ཟིག་ན། རེད། ད་ད་ཐེངས་ཀྱི་ན་ང་རང་སྒེར་གློག་བརྙན་གྱི་ལམ་དེ་ཐེངས་དང་པོ་ཞུགས་ནི་རེད། ད་ཡིན་གྱི་ན་འཁྲབ་ཁྲིད་པ་དབང་རྒྱལ་དྲ་ང་ཆོ་ར་ཐོག་དང་པོ་འདི་གི་མཉམ་འབྲེལ་ལས་ནི་རེད། ད་གི་ལོ་ཟླའི་ལུང་བའི་རྨི་ལམ་ཟེར་གོ་ནོ་འདི་ཞིག་གི་ཕབ་སྐྲུན་ཡིན་མི་ཚད་ད་རང་ར་མཇུག་འབྲས་འདི་མོ་ཞིག་གི་དགའ་ཟིག་ཡོད་དང་ད། ད་ཡིན་ན་འདིའི་བར་ན་དཀའ་ཁག་ད་གང་མང་གང་མང་ཟིག་ཡོད་ནི་རེད། རེད། དཀའ་ཁག་ཆེ་ཆུང་ཚང་མ་ཡོད་གི། ད་ཡིན་ན་ཆུང་ས་ཆུང་ས་ནས་བཤད་ན་ཞིག་གི་ད་ཞིག་གི་ཆུང་ས་ཡིན་ནི་རེད་གོ། རེད། ཡང་གནམ་ངོ་གི་ཐད་ནས་འདྲ་མ་མཚམས་མཚམས་ཞིག་ད་གནམ་ངོ་མི་ཧྲ་ཁངས་བབས་པའི་དུས་དང་ན་ར་ད་ཞིག་ཁངས་བབས་ནི་ཚ་ནི་མ་ར་ཁངས་ཡུག་གི་དུས་ཁོ་ན་ར་ང་ཆོས་འཁྲབ་གོ་ནི་རེད། ཡང་མཚམས་མཚམས་མ་ནམ་མ་ལངས་གོང་ང་འགྱོ་རྒྱུ་འདྲ་མ་ས་རུབ་དང་ན་ད་རུང་འཁྲབ་པའི་ད་རྒྱུ་འདྲ་མ་དེ་མོ་ཡོད་གི། ད་དེ་ཡིན་གྱི་ན་ཚང་ཡང་འདི་དཀའ་ཁག་ཆུང་ཆུང་གི་རྒྱབ་རེད། དེ་ཡིན་གྱི་ན་དཀའ་ཁག་ཆེ་གི་ཐད་ནས་བཤད་ན་ད་ང་རང་གི་མཚོན་ན་འཁྲབ་ཚིག་གི་ཕྱོགས་འདི་ནས། ཡང་། འཁྲབ་ཚིག་བློ་འཛིན་སྟངས། འཁྲབ་ཚིག་བློ་འཛིན་སྟངས། དེ་མི་ཚད་འཁྲབ་ཚིག་འདི་རང་བློ་བཟུང་བཏང་ན་སོང་འཁྲབ་གོ་དུས་ད་ཚོད་ཡང་དེ་ཉ་ཁ་ཁ་ཡིན་ནོ། རང་བློ་བཟུང་བཏང་ན་མི་ཆོག་ནོ། དེ་གི་ཡང་འཁྲབ་སྟོན་བྱེད་སྟངས་གི་ལ་ཁ་ནས་ཞིག་གི་ཡང་ད་འཁྲབ་ཚིག་ལ་ཁ་ནས་ཟེར་ན་ཆོག་གི། རེད། མར་གི་དག་འདུག་སྐད་གི་མཐོ་དམའ། ཡང་སྐད་ཆ་བཤད་སྟངས་གི་བར་ཐག་རེད། དེ་ཚང་མ་ཁུར་ཁུར་ཡོད། དཀའ་ཁག་གི་རེད། དེ་ཕྱོགས་ན་ཞིག་གི་དཀའ་ཁག་གི། དེ་ན་ད་འཁྲབ་ཁྲིད་པ་གི་ཡང་མཛུབ་སྟོན་ཡིན་ནོ། དེ་གི་ད་འཁྲབ་སྟོན་པ་གཞན་པ་རྒན་པ་ད་ཨ་ག་མགོན་པོ་ཟེར་གྱི་འདྲ་མ། ཨ་ག་ཡ་ཡོ་ཟེར་གྱི་འདྲ་མ། འདི་ཕྱོགས་ཤིག་གི་ཡང་གཞོགས་འདེགས་ཡིན་ནོ། གཞོགས་འདེགས་ཡིན་ནོ་ཧྲ་ནོ། དེ་མོ་ཟིག་ཡིན་ཐ། དེ་ཧ་ནི་ཡང་ང་རང་གིས་ཟེར་གོ་ནི་རེད། ད་འཁྲབ་ཚིག་ར་འདི་ཡོད་བཏང་ན་ཞིག་ཡང་ད་མགྱོགས་ན་ད་ན་དེ་ཚོ་གི་འགྱོ་འགྱོ་གི་འགྱོ་ཐུབ་གི་ར། འཁྲབ་ཚིག་མེད་བཏང་ང་ད་མེད་ལས་བཞག་ད་ལས་རང་ཉམས་འགྱུར་གི་འཁྲབ་གོ་ནི་འདི་བཞག་མོ་འདི། རེད། ད་ཞིག་གི་ངོ་མ་ཅིག་དཀའ་ད་དཀའ་ཐ་ར་ར་ད་ཉམས་མྱོང་ར་དེ་ཚོ་གི་ཞིག་ཡང་ཐོབ་ད། ཚང་མས་ཧྲ་ལ་ཡི་གཞོགས་འདེགས་ཡིན་ནོ། དེ་ཧན་གི་མཛུབ་སྟོན་ཡིན་ནོ་ཧྲ་ནོ། དེ་གི་ད་ཞིག་ངོ་མ་ད་ཧྲ་ད་དང་ཟིག་ད་ཉམས་མྱོང་ར་ཐོབ་ད་ད་ཐང་རེད་དང་ཟིག་ད། ཡིན་རུང་ར་ངས་དེའི་ནང་གི་ཐ་དྲི་དྲི་ཁྱེད་ཆོ་ནང་མི་མེད་རྒྱུ་ཆེ་ལ་ང་དེ་རིང་ཁྱེད་ཆོ་འགྲོ་བ་འགྱོ་ཡ། ཡིན་ན་ར་ཆ་སྐྱིད་ཁུར་ཟེར། ང་འུ་ཚོ་དགོས་དུས་ར་ཁྱོད་ར་ཁྱེད་ཆོ་ཆ་དགོས་ཆེ་ནི་ནི་དེ་ལྟ་ར་མི་ཆོག་རེད། དེ་ན་ད་ཐེངས་གློག་བརྙན་འདིའི་ནང་ནས་ཁྱོའི་ཨ་མ་ཀི་རྡོ་སྐྱིད་རེད་ལ་ཟེར། དེ་ན་ཀི་རྡོ་སྐྱིད་འཁྲབ་མཁན་ཞི་ལི་ཟིག་རེད། དེ་ན་ཞི་ལི་ཟིག་ཞི་མོ་ཟིག་ག་བརྫིས་ད་ལས་ཁྱོའི་ཨ་མ་འཁྲབ་ན་འདིའི་སྟེང་དུ་ན་ཁྱོད་ཡང་དང་ལེན་བྱེད་མི་ཐུབ་ནས་ཅིག་གི་དེ་མོ་གནོན་ཤུགས་འདྲ་ཡོད་གི། ད་ལྟ་ཡོད་ནི་རེད་མོ་ལོས་ཡོད། དེ་དགོང་མོ་དེ་ང་ཆོ་ཐོན་མ་ཐོན་ན་ད་ཨ་ག་གང་རྒྱག་གི་འདུག་ཟེར་ནི་རེད་ཡ། ད་ཁྱོའི་ཨ་མ་ཀི་རྡོ་སྐྱིད་འཁྲབ་མཁན་འདི་ཨ་ག་མགོན་པོ་ཡིན་ཟེར་ནི་རེད། རེད། འདུག་ཟེར་དང་ད་ངས་ར་ཁི་རེ་ཅང་ད་འདང་མ་རྒྱབ་ཟིག་རེད། ད་དེ་མོ་ཅིག་ནང་འགྱོ་ཐུབ་མི་ཐུབ་ལྟར་བ་དེ་འདང་མ་རྒྱབ་ནི་རེད། རེད། ད་དེར་ཞི་ལི་ཟིག་འཁྲབ་གོ་གི་པའི་ཨ་མ་རེད་པས། རེད། ཕྱི་ནང་ཀ་ད་ང་ཆོ་འཁྲབ་གཞུང་ནང་མ་ར་སོང་སོང་གི་སོང་གི་སོང་གི་ད། རེད། ད་སོང་ལམ་མི་འགྱོ། ང་ནང་འགྱོ་ས་མི་འདུག་ད་འགྲིག་གི། འདི་ཁྱོའི་ཨ་མ་ཀི་རྡོ་སྐྱིད་ཟེར་དང་ཡང་ཞི་ལི་ཟིག་འཁྲབ་མི་འདུག་ན་ཁྱོད་དང་ལེན་མི་ཐུབ་གི་པ་ཟེར། ད་མི་ཐུབ་གི་མ་ཟེར། ཐུབ་གི་ལ་ཟེར། ཐུབ་གི་ད་དུ་ཟེར་ར། ད་མི་ཐུབ་ནོ་ཁུར་ཆུ་རེད། ཐུབ་གི་ཡོད་ནི་མ་རེད། ད་ཁུར་ཆུ་ར་ཤེས་ཆོ་ཤེས་གོ་ནི་རེད། དེ་གི་དང་དེ་ལ་ཁ་ད་རང་འདི་ཞིག་ད་དགོད་གཏམ་རེད་ལ། དགོད་གཏམ་གི་ཆ་ནས་ཡང་དགོད་གཏམ་གཞན་པ་དང་མི་འདྲ་ས་གང་མང་ཡོད། དེ་གི་ད་ངས་དང་ལེན་ཐུབ་གི་མེད་ནོ་ཆ་བོ་ཚང་མས་ཤེས་གོ་ནི་རེད། དེ་གི་དང་ན་ད་ཚང་མས་ཡོང་བས་ང་ད་སྒོ་ཁ་འདྲ་གཙང་རང་ད་འདི་གི་དགའ་གི་ཅིག་ཡིན། སེམས་གསོ་འདྲ། སེམས་གསོ་འདྲ་ཡིན། རེད། དེ་གི་ཚ་ལ་ད་ངས་ར་ཞིག་ཡང་ཧྲ་ལ་ཡི་དམ་དེ། དེ་ག་དེ་ཡི་གེ་ཡི་གེ་མ་ར་སོང་གི་སོང་གི་འཁྲབ་གཞུང་ནང་སོང་གི་སོང་གི་ད། ད་ནང་དོན་འདྲ་གོ་ཡི་གཏམ་རྒྱུད་གི་ནང་དོན་ཟེར་གོ་ན་རེད། དེ་གི་གོ་ཡི་དེ་ན་ད་ང་ཆོ་ཞིག་གི་ད་ང་གཉིས་མ་བུ་གཉིས་གི་བར་ན་ཡིན་ན་ཆོག་གི། ད་ང་ཆོ། མ་བུ་གཉིས་བར་གི་བརྩེ་བ་དེ་དེ་ནི་ད། ད་ཙི་ཟིག་ཡོད་གི་པས། ཞིག་ཡོད་དང་། ཞིག་ཡོད་དང་། སྔོན་མ་སོང་འཁྲབ་གཞུང་མ་ཤེས་ནི་རེད་ཡ། འཁྲབ་གཞུང་སོང་འཁྲབ་གཞུང་གོ་སྔ་མ་སོང་ཆ་བོ་སོང་ཁུར་ཟ་ཤེས་ཡོད་ནི་མ་རེད། ཡོད་ནི་མ་རེད། ད་དེ་སྐབས་ཐོག་སྐབས་ཐོག་དེ་ད། སྐབས་ཐོག་སྐབས་ཐོག་གི་འཁྲབ་ཚན་ཙབ་གི་ཙབ་གི་དེ་ད། རེད། འཁྲབ་གི་བཞག་སོང་ནི་རེད། རེད། དེ་ད་ཆི་དྲན་ཆེད་དུ་ཁྱོའི་ཨ་མ་འདི་དང་ལེན་ཐུབ་གི་མེད་ལ་ཟེར། ངའི་ངོ་ལྟ་ཅི་མེད་ལ་ཟེར་ན། ཡོད་ཆོ་ཡོད། ཡོད་ཡོད་གི་དང་ལེན་ཐུབ་གི་ཟེར་གི་འདུག་ད་སོང་ངོ་བལྟས་ན་དང་ལེན་ཐུབ་གི་མེད། རེད། ད་འདི་ཆེ་ར་མི་དགེ་ཐག་རིང་ནས་ཡོང་ན་དེ་འཕྲོ་ཞི་མོ་གཅིག་གོ་རིང་ཁྱོད་དྲན་ཆེ། རེད། དེ་ད་སེམས་འགྱུར་འདུག་ད་སོང་བའི་སྒོ་གཏམ་བཤད་དེ་ད་ཉིན་རྒྱང་ང་ད་མི་དགེ་གཅིག་པུ་བཤད་ཐུབ་དེ་ཡོང་། རེད། རེད། དེ་ནི་དུམ་དེ་ད་ཞིག་གི་འཁྲབ་གཞུང་ནང་སོང་དེ་ན་ད་ང་གཉིས་མ་གཉིས་བར་ཞིག་བརྩེ་བ་ཆགས་ཀྱི་ཡོད་ནོ། རེད། དེ་འཕྲོ་ད་ཨ་ག་མགོན་པོ་ར་འཁྲབ་དགོ་ག་ཨ་ག་མགོན་པོ་གི་འཁྲབ་ལ་དུ་གོ་འདང་ན་ད་ངས་ཡང་དང་ལེན་མི་ཐུབ་ནོ། ད་ཡིན་དམ་ད་ཀི་རྡོ་སྐྱིད་གི་གོ་ད་ངའི་ཨ་མ་ཡིན་ནོ། དུ་མོ་ཟིག་ལོག་ད། དེ་གི་ནི་མི་ཚད་ང་ཆོ་ཡང་འཁྲབ་སྟོན་པ་གཞན་པ་ང་ཆོ་བར་ཞིག་གི་ད་ཞིག་གི་བཟང་ས་གི་བརྩེ་བ་དུ་ཆགས་ཡོད་ནོ། རེད། དུ་མོ་ཟིག་ད་དེ་གི་ན་ད། ད་ཀི་རྡོ་སྐྱིད་གི་ད་ངས་འདི་ནས་བཤད་ན་ཟེར་གོ་ནི་རེད། མི་སྒེར་ཞིག་ང་གཉིས་འདི་ད་འཁྲབ་པའི་སོང་ན། རེད། ཞིག་གི་ད་ཨ་ཡེ་ཟིག་ཆི་མོ་ཟིག་དུ་མོ་ཟིག་འཁྲབ་སྟངས་གི། རེད། སྐད་གི་ཧན་ནི་ཟེར་གོ་ནི་རེད། རེད། ཡང་ཞིག་གི་ཞིབ་ཆ་ཡོད་ཚད་ནི་ཞིག་གི། རེད། དུ་མོ་ཡིན་ས། དེ་ན་ད་ཞིག་གི་སེམས་འགུལ་ཐེབས་ནོ་དུ་མོ། རེད། ཨ་མ་རྩ་ཆེན་ཟིག་ཡོད་ཟེར་གོ་ནི་རེད། རྩ་ཆེན་ཟིག་ཡིན་ནི་གོ་ཉི་ལང་ཉི་རྒྱག་ནི་ཞིག་དུ་མོ་ཟིག་བཤད་གོ། རེད་རེད་རེད། རེད། དེ་ན་ད་དེ་རིང་། ད་ཅི་གི་རྡོ་ཆི་ཟེར་གོ། ཨ་ལ་ཀི་རེ་འདྲ། དེ་གི་ད་ཐེངས་གི་ལོ་ཟླའི་གླེང་བའི་རྨི་ལམ་ཟེར་གོ་ནོ་གློག་བརྙན་འདིའི་ནང་ནས་ད་ཁྱོས་མི་སྣ་གཉིས་འཁྲབ་གོ་གི་མོ། མི་སྣ་གཉིས་འཁྲབ་ནས་མི་ཚད་གི་གཉིས་ཀ་ཡང་ཧོ་མོ་གཉིས་འཁྲབ་གོ་གི། ད་འདི་བལྟས་སོང་ན་ང་རང་གི་ངའི་ཐད་ནས་འདང་རྒྱག་སྟངས་ན་ར་ཞིག་ཁྱོད་འཁྲབ་རྩལ་གི་ལ་ཁ་ནས་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་ནོ་ཤེས་ཐུབ་གི། ད་ལྷག་པར་དུ་ད་ད་གི་རབ་བརྟན་གོ་གོ་ལྟ་བུ་མཚོན་ན། དེ་ན་ཅིག་ཅིག་འཁྲབ་རྒྱུ་ཧ་ཅང་གི་དཀའ་མོ་ཅིག་དེ་མོ་ཟིག་ལེན་འདོད་ཅིག་གི་རང་གི་དེ་མོ་གི་ཅིག་ཚོར་བ་འདྲ་མོ་ཡོད་གི། དེ་ན་འདིར་ཀ་གི་འཁྲབ་སྦྱོང་གི་ངོས་ཐད་ནས་ཟེར་ཆོག་གི། འདི་གི་ཉམས་མྱོང་གི་ངོས་ཐད་ནས་ཁྱེད་ད་ཁྱེད་འདི་འཁྲབ་ཚུལ་འདི་ཁྱེད་སྦྱངས་ནས་ན་འདི་གི་ཕྱོགས་ནས་ཁ་བརྡ་ཟིག་ན། རེད་རེད་རེད། ད་ད་ཐེངས་གི་གློག་བརྙན་ འདི་ནང་གི་ད་ཅིག་མི་སྣ་ཀི་རྡོ་ཁྱི་ལ་ཟོ་ནི་བཤད་རྒྱུ་ན་ར་ཡང་ད་ཞི་ལི་ཟིག་གི་ཞི་མོ་ཟིག་འཁྲབ་རྒྱུ་ད་ཞིག་ངས་མཉམ་འཇོག་ས་མང་མང་སོག་གི་ད། དཔེ་འཇོག་རྒྱུ་ན་ཡང་ཅིག་མྱིག་གི་འདི་ཡང་ཞི་མོ་ཟིག་ད་ཤི་ལྟ་སྟངས། རེད། ལག་པ་གི་འདི་འགུལ་སྟངས། རེད། ཡང་གོམ་པ་གི་ལེན་སྟངས། ཡང་ངག་ཡང་ཅིག་འཁྲབ་བའི་སྒོ་གི། སྐད་ཀི་རོ་འཁྲབ། རེད། སྐད་ཀི་རོ་འཁྲབ་གི་ལ་གི་ནི། དེ་ར་དེ་ཚོ་ད་ཅིག་འཁྲབ་གཞུང་དུ་སེམས་མ་བཟུང་བཏང་ན་ད། དེ་བཤད་སྐོར་ཐ་ཚོ་ད་དེ་ཚང་མ་མཉམ་པར་བཞག་ད་ལི། རྣམ་འགྱུར་ར། འོ་ལེ་རྣམ་འགྱུར་འདྲ་ཡང་ཞི་མོ་ཟིག་གི་ད་ཅིག་སི་གོན་ད། རེད། ལྟ་སྟངས་ར་དེ་མོ་དེ་ཧ་གི་ད་དང་ཞིག་གི་མཉམ་འགྱུར་བཞག་ད་ད་དེ་བཤད་དགོས་གི། རེད་རེད་རེད། དེ་ན་ད་ལྟ་གི་རབ་བརྟན་ཀུ་ཀུ། དེ་སོང་ད་ང་རང་གི་དེ་ན་ཟེར་དགོས་ནི་ར། དེ་ནང་གི་ཁྱོད་ཀུ་ཀུ་དེ་ཅི་ཁོ་རེད་ད་ཚོ་ར། ད་ང་རང་གི་དེ་ན་ཅི་ཀུ་ཀུ་རིག་གི་བར་ཐག་ར་ཞིག་ཉམས་ནས། ད་ཅིག་དེ་མོ་ཅིག་ཡ་མཚན་ཟིག་རེད། དེ་ཅིག་སྦྱོང་བ་དང་མ་ཅི་ཟེར་དགོས་ནི་ར། མང་ང་ཡོད་ཅིག་དེ་ཅིག་སྦྱོང་རྒྱུ་ཟིག་དཀའ་དཀའ་ཅིག་རེད་ལ། ཅིག་ས། ཁོ་ཚོ་ར་ཟིག་ཡང་སྐྱ་སྔ་ར་དང་ང་གཉིས་ངོ་ཤེས་ཟེར་གི། ད་རབ་བརྟན་ཀུ་ཀུ་འགྱིས་ན་ཡང་རབ་བརྟན་ཀུ་ཀུ་འདི་ཀུ་ཀུ་ཆགས་སྐོར་ཐ་ཚོ་དཔེ་འཇོག་རྒྱུ་ན་ད་དེ་རིང་མདོ་འཛིན་པ་སྟག་འབྲུག་རྒྱལ་ཁྱོད་བདེ་མོ་ཡིན་ན་ཟེར་དགོས་རྒྱུ་ན་ཡང་ད་མདོ་འཛིན་པ་སྟག་འབྲུག་རྒྱལ་ཁྱོད་བདེ་མོ་ཡིན་ན་ཟེར་ད་དེ་བཤད་བཏང་ན་མི་འགྲིག་གི་མོ་ད། རེད། དེ་དང་ན་གི་ཅིག་ཨོ་ལེ་ད་ད་ཚིག་གི་བར་ན་ཨོ་ལེ་ད་ཚིག་གི་ཡོང་གི་འཇུག་གོ་ཨོ་ལེ་བསམ་པའི་ཡོང་གི་འཇུག་གོ་ད་དེ་བར་ཐག་ན་འགྲོ་དོན་མི་འགྲིག་ག་ད་དཔེ་འཇོག་རྒྱུ་ན། ད་མདོ་འཛིན་པ་སྟག་འབྲུག་རྒྱལ་ཁྱོད་བདེ་མོ་ཡིན་ན་ཟེར་དེ་ག་གློ་རྒྱག་ཨ་ཟུ་ཅིག་རི་ར་ད་སོ་གོར་ད་སོ་ད་ཅིག་ཡོང་ག་རེད། ད་གི་ད་སྐད་ཆ་ད་གློ་རྒྱག་ཡོང་གོ་ནི་ད་ཅིག་དེ་མོ་ཟིག་རེད་ད། རེད་རེད། དེ་ན་ད་གི་ཨ་དགའ་མགོན་པོ་བཟོ་མཚོན་སོང་ན་ད་ཁྱོད་དང་མ་ནས་ལས་འཁྲབ་ཡོང་ནི་རེད་མོ། དེ་ན་ད་འཁྲབ་སྟངས་གི་ལ་ཁ་ནས་ཆི་ཟེར་གོ་ནི་ད་དང་མ་ཁྱོད་དཀའ་ཁག་འདྲ་ཨེ་ཡོད། ད་ད་གི་ཕྱོགས་ནས་ཁྱོད་ཡང་ཅིག་ཆེ་ཡི་སྦྱོང་བ་ཡིན། ད་ཨ་དགའ་མགོན་པོ་འདི་ལ་ཁ་ད་དང་མ་རང་གི་དང་མ་ཟིག་གི་འདི་གི་འཁྲབ་ཡོང་ཟིག་གི་ར། ད་ཅང་ཁེ་རེ་དེ་ལ་ཁ་ད་མ་རྒྱ་གི་ཅང་མེད་གི། ད་འདི་གི་ཅིག་སྐུག་རྒྱུ་ར། ད་ཁ་ཅིག་ཅིག་སག་སག་ཅིག་ད་ཅུ་རྒྱུ་ར། རྒྱུ་དེ་ཁོང་ཨ་ཅིག་ཐང་རྒྱུ། དེ་རེད། ད་རྗེས་མ་འདི་ཟ་ཐར་ཟིག་ག་ང་ཅིག་ཅིག་ཁ་སྣོན་ཟིག་ཡོད་ནོ་ཟེར་གོ་ནི་རེད། ད་ཅིག་སྐད་ཆ་བཤད་སྐོར་དུ་སོ་ཡིག་ནི་ཅིག་ཧྲང་ཡིན་འདུག་རྒྱུ་ཅིག་དེ་མོ་ཟིག་བ་གི་མ་ཤི་ལ། འོ་ལེ། ངའི་ཐོག་གོ་དུ་དུ། དེ་གི་ཧྲང་ཡིན་འདུག་རྒྱུ་ད་ཅིག་ན་ནོ་འདིར་ད། རེད་རེད། དེ་ན་ད་ཆི་ཟེར་གོ་ནི་རེད། ད་ད་གི་ཀི་རྡོ་སྐྱིད་ལས་ན་ཆོག་གི། ད་ད་གི་རབ་བརྟན་ཀུ་ཀུ་ན་ཆོག་གི། ཨ་དགའ་མགོན་པོ་ན་ཆོག་གི། འདིར་ཀ་གི་ད་ཆི་ཟེར་གོ་བཤད་སྟངས་ར་རྣམ་འགྱུར་འདི་དང་མ་ནས་ཆི་ཟེར་གོ་ནི་ཆི་གི་ཡིད་ལ་ཤར་ནོ་ནི་རེད་ལ། ཡང་ན་འདི་འཁྲབ་ཁྲིད་པ་གི་ཁྱོད་བརྩམས་ནོ་ཡིན་ནི་རེད། འདི་ད་ཚང་མ་འཁྲབ་ཁྲིད་པ་གི་བརྩམས་ནོ་ཡིན་ནི་རེད། རེད། འདི་ཁེར་མ་ཁེར་མ་ད་དཔེ་འཇོག་རྒྱུ་ན་ད་སང་གི་གློག་བརྙན་འདིའི་ནང་ནས་ཅིག་གློག་ཁོ་ར་གཏོང་ཟེར་ག་ཟེར། ད་དེ་ར་འདི་ཡིན་ན། དེ་གློག་ཁོ་ར་གཏོང་ཟེར་རྒྱུ་ན་དེ་དབྱངས་རྟ་གི་ལ་ཁ་ནས་དེ་འགུག་ཤོག་ན་ནོ་ཤམ་ས་གི་མོ། རེད། ཨ་ཟེར་གློག་ཁོ་ར་གཏོང་ཟེར་ན་དེ་ར་མི་འགྲིག་གི། རེད། ཡང་གློག་ཁོ་ར་གཏོང་ཟེར་ན་མི་འགྲིག་ག་རེད། ད་ཁིར་གི་བཤད་ནོ་ད་ར་ད་ཡང་གློག་ཁོ་ར་གཏོང་ཟེར་དེ་ཡང་ཨོ་ཏྲ་ཡང་གི་རྒྱང་བ་ད་རེད། ཡིན་ན་མིན་ན་ད་ད་ཡོང་གི་ཅིག་དེ་མོ་ཟིག་རེད། ད་སོང་ང་ཆོ་འཁྲབ་སྟོན་པ་ཚོ་ད་ང་མཚོན་གྱི་ན་ར་ཡང་ཅིག་ཁིར་གི་ཀི་རྡོ་ཅིག་གི་གྲངས་ཤིག་ནས་ཡང་སྐད་ཆ་གི་བཤད་སྟངས་དང་ཐོག་ཁིར་གི་མྱིག་གི་འགུལ་སྟངས་ཐམས་ཅད་གི་ཁིར་གི་འཁྲབ་ཁྲིད་ལས་ད་ཁིར་གི་ཅིག་ཡིན་ཧོ་ཟེར་ན་དེ་ཡོང་གི་འདུག་ད་ལྟ་གི་རབ་བརྟན་ཀུ་ཀུ་ཅང་གཅིག་རེད་པས། འོ་ལེ། ད་རང་གི་སྐད་ཆ་བཤད་རྒྱུ་ར་རང་གི་ཧ་གི་ཅོ་རང་གི་ཚོད་འཛིན་ནས་མཉམ་འཇོག་གི་འདུག་ད། རེད། ཀི་རྡོ་གཅིག་གི་གཉིད་ལམ་ཨ་དགའ་མགོན་པོ་ར་འདི་གི་གཉིད་ལམ་ནང་། འོ་ལེ། ཅང་གི། རེད། གཉིད་ལམ་ནང་གི་འདི་ཅང་གི་འདི་ཚང་མ་ཁིར་གི་ཅིག་གི་ཧོ་ཟེར་ན་ད་དེ་ཡིན། རེད། རེད། ད་ངས་ཁིར་ཆོ་འདི་བརྩམས་ན་ར། ཐོག་མ་ངས་འདི་གི་ཅིག་འཁྲབ་དང་ངས་ནི། རེད། དེ་ལྟ་གི་ཟིག་ཁྱེད་ཀྱིས་འཁྲབ་དང་། ངས་འཁྲབ་གི་ཁྱེད་འཁྲབ་གོ་འདུག་གོ་ངས་ཅིག་ཅིག་ད་ཡིན། ང་ཆོ་ཕལ་ཆེར་གློག་བརྙན་འདི་མང་ཤོས་ཟིག་ངས་འཁྲབ་ཡོང་གོ་ནི་ཡང་ང་གིས་འཁྲབ་གོ་རེད། ད་ཉན་གི་འདུག་ཁིར་ཆེ་མི་ནི་རེད་གོ། ཁིར་ཆེ་མི་ནི་རེད་གོ། རེད་རེད། ད་ཡང་ད་ངོ་མ་རེད། ཆི་ཟེར་གོ་ནི་གློག་བརྙན་འདི་མོ་ཟིག་ཡིན་ན་ད་དཔེར་ན་འུ་ཆོ་དུས་ཚོད་གཅིག་ཅན་གི་གློག་བརྙན་ཟིག་ཡིན་གྱི་ན་ད། ལྟ་མཁན་པ་ཟིག་གི་དེ་གི་དུས་ཚོད་གཅིག་གི་རིང་གི་དེ་གི་ངེས་ཐད་གི་དེ་མིན་ནི་མི་རིག་གི། དེའི་རྒྱབ་ཕྱོགས་གི་ད་ངོ་མ་དཀའ་ཁག་མང་མང་ཟིག་ད་གློག་བརྙན་དཔེ་འཇོག་རྒྱུ་ན་ཆི་ཆོ་ཡིན་གྱི་ན་ར་ད་དུས་ཚོད་གཅིག་ཅན་གི་གློག་བརྙན་ཟིག་ཉི་མ་15 20འཁྲབ་བཏང་ན། ད་འདི་མོ་ན་མ་ན་སོག་ག་ཉི་མ་25། ཨོ་ལེ། དེ་དང་ན་ད་ད་ང་ཆོ་ལྟ་མཁན་པ་ཟིག་གྱི་ན་དེ་དུས་ཚོད་གཅིག་རིང་གི་ད་ད་ངེས་ཐད་ནས་བལྟས་འདུག་རྒྱུ་མ་གཏོགས་གི་དེའི་རྒྱབ་ལྗོངས་གི་དཀའ་ཁག་མང་ཟིག་མི་ཤེས་ག་ད་ངོ་མ་ཅི་ལྟ་བཤད་གོ་ནོ་ད། ཁྱེད་སྔ་ན་སྡུག་ཐག་ཆོད་ཟེར་གོ་ན། དེ་ད་ང་ཆེ་རིག་ཡོད་ཀྱི་མ་རེད། ཡོད་ཀྱི་མ་རེད། རེད། ད་ཨ་དགའ་མགོན་པོ་གི་བཤད་གོ་ནོ་ཉན་ནས་སོང་ན་ཟེར་གོ་ནི་རེད། རེད། ད་ལྟ་གི་འདིའི་འཁྲབ་སྟོན་གི་བརྒྱུད་རིམ་ཁྲོད་ནས་མྱི་གཅིག་གི་ད་མི་སྣ་ཟིག་ཆ་རེ་འཁྲབ་ན་ད་འདི་ཕྱོགས་ན་ཞིག་གི་དཀའ་ཁག་ཟིག་མང་ཟིག་ཡོད་གི་ཁོ་མོ། རེད། ད་ལྟ་ཡོད་སྲིད་ཀྱི་ར་རེད། དེ་ན་ད་ཁྱོད་མཚོན་ནས་སོང་ན། ད་གི་གློག་བརྙན་འདིར་གི་ནང་ནས་ཕལ་ཆེར་གློག་བརྙན་བཞི་དེ་མོ་ཟིག་གི་ནང་གི་གཙོ་འཁྲབ་པ་ཅིག་ཡོད་གི་མོ་རེད་ལ། ཡོད་ནི་རེད། ཨོ་ལེ། ད་ལྟ་གི་ལོ་ཟླའི་བདེན་དོན་ཟེར་གི་ན་འདྲ། དགུན་ཉི་ལྡོག་ཟེར་གི་ན་འདྲ། ད་ཅིག་འདི་མོ་གི་གློག་བརྙན་བཞི་དེ་མོ་ཟིག་ཡོད་གི་རེད་ལ། རེད། དེ་དང་ན་འདིའི་ཕྱོགས་ནས་ད་ང་རང་གི་གློག་བརྙན་འདི་ཆོ་བལྟས་ནོ་གི་ཆི་ཟིག་ཚོར་བ་འདྲ་མོ་བལྟས་སོང་ན་ཕལ་ཆེར་ར་མཆོག་ཏུ་ད་ཅིག་འཁྲབ་རྒྱུ་དཀའ་ཡོད་ཁ་དཀའ་རྒྱུ་རེད་ལ་འདོད་ཅིག་གི་རང་གི་དེ་མོ་ཚོར་བ་ཟིག་ཅིག་དེ་ན་དེ་མོ་ཟིག་རེད། ད་ཅི་བྱ་ནོ་མ་ཞིག་ད། ར་མཆོག་འདི་ཞིག་གི་འཁྲབ་རྒྱུ་ཡ་མཚན་ཟིག་དཀའ་གི། ད་ཆི་ཟིག་ཁ་ནང་བཟང་ཐོང་ཁྱོད་དུ་མོ་དུ་ཡི་གྱོ་མང་སོང་ད་ང་བར་མ་བར་ནི་དཀའ་གོ་ནོ་མི་རིག་ག་གསང་བདག་གི་སོང་ངའི་ཨ་མ་ག་རུ་ག་ནས་མགོ་སྐོར་དང་ཁ་ཡག་བཤད་ལས་སྐོར་རེ་དང་ང་ནང་དཀའ་ནང་ཡིན་གསང་བདག་གསང་ནས་སོང་ཟེར་སྟེར་གྱི་ཟེར། ཁྱོས་ཤེས་གི་ཤེས་གོ་ནི། ཤེས་གི་ཁོ་མིན་ད། ཁྱོད་གསང་བདག་བཟང་དེ་དེ་ཡིན་ནར། སྟེར་གྱི་ཟེར། ཨོ། ཁྱོད་འགྱོ་ཅི། ཁྱོད་ཀྱི་ནང་ང་འགྱོ་ན་འདོད་གོ་གི།